རྒྱུ་གསུམ་རྗེས་སུ་དྲན་པའི་མདོ་ཟེར། དཀོན་མཆོག་ཟེར་ན་སཾ་སྐྲྀཏ་སྐད་ཀྱི་རཏྣ་ཟེར་མཁན་དེ་ཚུར་བསྒྱུར་བ་རེད། རཏྣ་ཟེར་མཁན་དེ་ཁ་ཐུག་བསྒྱུར་ན་ཚིག་བསྒྱུར་ན་རིན་ཆེན་ཟེར་མཁན་ཅིག་འགྲོ་གི་ཡིན་པ། རིན་ཆེན་བྱས་དགོས་པ་ཡིན་ན་གསེར་འདྲ་པོ་བྱུ་རུ་འདྲ་པོ་དུ་ནོར་འགྲོ་གི་རེད་དྲན་ནས་དཀོན་མཆོག་ཟེར་བསྒྱུར་བ་ཡིན་གསུངས་པ་རེད། རིན་པོ་ཆེ་ལ་ཡོན་ཏན་དྲུག་ཡོད་རེད། དཀོན་པོ་ཡིན་པ། གཞན་ལས་མཆོག་ཏུ་གྱུར་པ་ཡིན་པ། དྲི་མ་མེད་པ་ལ་སོགས་པ་ཡོན་ཏན་དྲུག་ཡོད་རེད། དྲུག་གི་ནང་ནས་གཉིས་ཐོག་ཏུ་བསྒྱུར་བ་ཡིན་པ་རེད། དཀོན་པ་དང་མཆོག་དཀོན་པོ་ཡིན་པ་དང་མཆོག་ཡིན་པ། ཡོན་ཏན་དྲན་ན་ཕན་ཐོགས་ག་ཡོད་རེད་ཟེར་ན་དད་པ་བྱེད་ཀྱི་ཡོད་རེད། དེ་བཞིན་དད་པ་མེད་ན་ཡོན་ཏན་གོང་གོང་གི་ཡོད་མ་རེད་གསུངས་པ་རེད། མདོ་གི་ནང་ནས་ས་བོན་མེད་ཚིག་སོང་ན་མྱུ་གུ་དགོངས་རྒྱུ་མེད་པ་འདྲ་པོ་རེད་གསུངས། དད་པ་ཡོད་ན་དེ་ནས་ཡོན་ཏན་མང་པོ་སླེབས་ཀྱི་ཡོད་རེད། དཔེར་ན་སངས་རྒྱས་ལ་དད་པ་བྱུང་ན་དེ་སངས་རྒྱས་ལ་སྐྱབས་འགྲོ་བྱེད་དགོས་བསམ་བསམ། སངས་རྒྱས་ཐོབ་པའི་དོན་དག་ལ་སེམས་བསྐྱེད་བྱེད་དགོས་བསམ་བསམ། སངས་རྒྱས་ལ་མཆོད་པ་ཕུལ་དགོས་ཀྱི། ཕྱག་འཚལ་དགོས་ཀྱི། ཡན་ལག་བདུན་པ་བྱེད་དགོས་ཀྱི་བསམ་བསམ་དགོངས་ཀྱི་ཡོད་རེད། དེ་ནས་ཆོས་ལ་དད་པ་ཡོད་ན་ཆོས་བྱེད་དགོས་ཀྱི་བསམ་བསམ། དགེ་འདུན་ལ་དད་པ་ཡོད་ན་དེ་ནས་བྱང་ཆུབ་སེམས་དཔའི་གོ་འཕང་ཐོབ་དགོས་ཀྱི་བསམ་བསམ། བྱང་ཆུབ་སེམས་དཔའ་ལ་བསྙེན་བཀུར་ཞུ་དགོས་ཀྱི་བསམ་བསམ་དགོངས་ཀྱི་ཡོད་རེད། ཡོན་ཏན་དྲན་ན་དེ་ནི་བསོད་ནམས་ཆེན་པོ་ཡོད་རེད། སྔ་མ་སངས་རྒྱས་འོད་སྲུང་ཆོས་གསུང་དུས་པའི་སྐབས་ལ་བུ་མོ་གཅིག་དེའི་གམ་ལ་འགྲོ་བའི་སྐབས་ལ་སངས་རྒྱས་ཀྱིས་ཆོས་གསུངས་པ་གོ་རེད། གོ་ནས་བུ་མོ་དེ་བསམ་ནས་སངས་རྒྱས་འོད་སྲུང་གསུང་སྙན་པོ་ཞེ་པོ་ཅིག་འདུག་བསམ། བསམ་དུས་དེ་གི་བསོད་ནམས་དེ་གི་བུ་མོ་དེ་སྐྱེ་བ་རྗེས་མ་མཐོ་རིས་ཐོབ་པ་ཡིན་གསུངས་པ། ད་སངས་རྒྱས་ཡོན་ཏན་སྣེ་གཅིག་དྲན་དུས་དེ་འདྲའི་བསོད་ནམས་ཡོད་ན་དེ་ནི་མདོ་འདིའི་ནང་ནས་ཡོན་ཏན་མང་པོ་གསུང་གི་ཡོད་རེད། དེ་ཚོ་དྲན་ན་དེ་ནི་ཚད་མེད་པའི་བསོད་ནམས་ཡོད་པ་བཤད་མ་དགོས་པ་རེད། མདོ་ཟེར་མཁན་དེ་དེ་རིང་དོན་དག་མང་པོ་འདུས་ཡོད་གསུངས་པ་རེད། དོན་དག་མང་པོ་འདུས་པའི་དོན་དག་མདོ་སུ་ཏྲ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་མཁན་དེ་ལོ་ཙཱ་གིས་བཟོས་དགོས་པ་རེད། ལོ་ཙཱ་ནང་སྐད་སྒྱུར་གྲབས་བྱེད་དུས། དེ་ནས་སངས་རྒྱས་ལ་ཕྱག་འཚལ་བ། ད་མདོ་འདི་ལ་དུམ་བུ་གསུམ་དོན་ཚན་གསུམ་ཡོད་རེད། སངས་རྒྱས་ཡོན་ཏན་དྲན་པ། ཆོས་ཀྱི་ཡོན་ཏན། དགེ་འདུན་གྱི་ཡོན་ཏན་དྲན་པ་གསུམ། དང་པོ་སངས་རྒྱས་རྗེས་སུ་དྲན་པ་འདི་ལ་མདོ་དུམ་བུ་གཉིས་ཆགས་ཡོད་ཟེར། དུམ་བུ་དང་པོ་ཐེག་པ་ཐུན་མོང་གི་མདོ། ཐེག་དམན་གྱི་མདོ། དུམ་བུ་རྗེས་མ་དེ་ཐེག་པ་ཆེན་པོའི་མདོ་ཡིན་གསུངས་རེད། ཐེག་དམན་གྱི་མདོ། རྗེས་མ་ཐེག་པ་ཆེན་པོའི་མདོ། དེ་དང་པོ་དེ་འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་ཡི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཟེར་དེའི་བར་གྱི་དུམ་བུ་དང་པོ་རེད། འདི་འགྱུར་མ་འདྲ་བ་ཡོད་ཟེར་ནས་འདི་ནང་བཞིན་བཤད་ན་ཏོག་ཙམ་སྟབས་མ་བདེ་བ་འདྲ་བོ་འདུག་བྱས་ཙང་དང་པོ། འདི་ལྟར། སངས་རྒྱས་མ་ཞབས་བྱས། འདི་ལྟར། བཅོམ་ལྡན་འདས། དེ་ནས་དེ་བཞིན་གཤེགས་པ། ཨང་ཟེར། དེ་འདྲ་ཞིག་བཤད་ན། འདི་ལ་དོན་དག་དེ་སངས་རྒྱས་ཀྱི་ཡོན་ཏན་དགུ་བཤད་ཀྱི་ཡོད་རེད། ཡོན་ཏན་དགུ་བྱས། དེ་ནས་གཤམ་གྱི་སངས་རྒྱས་བཅོམ་ལྡན་འདས་ཟེར་རྒྱུ་དེ་དེ་ལྟ་བུའི་ཡོན་ཏན་དགུ་ཡོད་མཁན་དེ་ལ་ག་ཟེར་གྱི་རེད་ཟེར་ན་སངས་རྒྱས་ཟེར་གྱི་རེད་ཟེར་ཁྱད་ཀྱིས་ཕྱེ་བ་རེད། བྱས་ཙང་དང་པོ་ཁྱད་ཆོས་ཡོན་ཏན་དགུ་དེ་བཤད། དེ་ནས་གཤམ་ལ་ཁྱད་གཞི་དེ་བཤད་ན། དེ་བཤད་བདེ་པོ་འདུག་ཐོགས་མེད། འཕགས་པ་ཨ་རེ་འཕགས་པ་ཐོགས་མེད་དང་དབྱིག་གཉེན་གཉིས་ཀས་དེ་འདྲ་འདྲ་བ་རྒྱག་གི་འདུག་དེ་རིང་འདི་ལྟར་བཅོམ་ལྡན་འདས་ཟེར་བཤད། བཅོམ་ལྡན་འདས་ཟེར་དུས་ཙ་ན་དེ་ཟེར་གྱི་ཡོད་རེད། བསྟན་པ་གི་གེགས་བཅོམ་པ་དགྲ། བཅོམ་ལྡན་འདས་ཟེར་དུས་བྷ་ག་ཝན་ཟེར་དུས་དགྲ་བཅོམ་པ། བསྟན་པ་གི་གེགས་དགྲ་ག་རེ་ཟེར་ན་ལྷ་ཡི་བུའི་བདུད་རེད་ཟེར་བ་རེད། དཔེར་ན་སངས་རྒྱས་སངས་རྒྱས་རབས་བྱེད་དུས་ལྷ་ཡི་བུ་གི་བདུད་ཀྱིས་བར་ཆད་མང་པོ་བྱས་ཡོད་རེད། དེ་སངས་རྒྱས་ཀྱིས་ལྷ་ཡི་བུ་གི་བདུད་བཅོམ། དེའི་རྗེས་ལ་སངས་རྒྱས་ཐོབ་ཡོད་རེད། བྱས་ཙང་བསྟན་པ་གི་གེགས་དེ་ལྷ་ཡི་བུའི་བདུད་བཅོམ། དེ་བཅོམ་པ་ཡིན་ཙང་བཅོམ་ལྡན་འདས་གསུངས། ཡང་བཅོམ་ལྡན་འདས་ཟེར་དུས་ཉོན་མོངས་པ་གསུམ་ཟེར་ན་རྟེན་འབྲེལ་12་རེད། རྟེན་འབྲེལ་12་དང་སྒྲིབ་པ་གཉིས་བཅོམ་པས་ན་བཅོམ་ལྡན་འདས་དེ་འདྲ་རུ་གསུངས། དུས་རྒྱུན་བཤད་ན་བྷ་ག་ཝན་ཟེར་དུས་བྷ་ག་ཟེར་མཁན་དེ་བཅོམ་པ་ལའང་འཇུག་བཀར་བ་ལེགས་པ་དེ་འདྲ་ལ་འཇུག་གི་ཡིན་པ་རེད། ལྡན་ཟེར་རྒྱུ་དེ་ཝ་ན་ཟེར་ལྡན་པའི་དོན་རེད། བཅོམ་པ་དང་ལྡན་པས་ན་བཅོམ་ལྡན། ལེགས་པ་དང་ལྡན་པས་ན་བཅོམ་ལྡན་ཟེར་ཡོད་རེད། དེ་འདས་ཟེར་མཁན་དེ་ལོ་ཙཱ་བཟོས་ཡོད་པ་ཡིན་བྱས་པ་རེད། བཅོམ་ལྡན་ཟེར་རྒྱུ་དེ་ལེགས་ལྡན་ཟེར་དུས་འཇིག་རྟེན་པའི་ལྷ་ལ་གོ་གི་རེད། དེ་དང་མི་ནོར་བའི་དོན་དག་ལ་འདས་ཟེར་མཁན་ཅིག་བཟོས་ཡོད་པ་ཡིན། དེ་ནི་བཅོམ་ཟེར་དུས་བདུད་བཞི་བཅོམ་པ། བདུད་བཞི་ཟེར་ན་ཉོན་མོངས་པ་དེ་འདོད་ཆགས་ཞེ་སྡང་འདྲ་པོ་ཉོན་མོངས་པ། དེ་ནི་ཉོན་མོངས་བདུད་ཟེར། ཕུང་པོའི་བདུད་ཟེར་ན་ཉོན་མོངས་པའི་ཕུང་པོ་ཟག་བཅས་ཀྱི་ཕུང་པོ་ལ་ཟེར། འཆི་བདག་བདུད་ཟེར་ན་རང་དབང་མེད་པར་ཤི་བ་དེ། ལྷ་ཡི་བུའི་བདུད་ཟེར་ན་དེ་ནི་ལྷ་ཡིན་མཁན་ཆོས་སྒྲུབ་པ་ལ་བར་ཆད་བྱེད་མཁན་ དེ་ལ་ལྷ་ཡི་བུ་འདུག་ཟེར། དེ་གོང་དཀར་སངས་རྒྱས་བསྐྱངས་ཚར་བ་རེད་ཟེར། དེ་ནི་ལེགས་པ་དྲུག་ཟེར་མཁན་དེ་འདི་རེད། ཕུན་སུམ་ཚོགས་པ་དྲུག་ཡིན་ནོ། དབང་ཕྱུག་ཕུན་སུམ་ཚོགས་པ་ཟེར་མཁན་དེ་དེ་རེད། སངས་རྒྱས་ལས་ཆོས་དང་མཐུན་པའི་སྒོ་ནས་ཚད་ལྡན་བྱས་ནས་སུ་གང་གིས་ཀྱང་རྒོལ་ཐུབ་ཀྱི་ཡོད་མ་རེད། དེ་ལ་དབང་ཕྱུག་ཕུན་སུམ་ཚོགས་པ་ཟེར། ཆོས་དང་མཐུན་པའི་རྒོལ་བ་མེད་པ་དེ། ཆོས་དང་མཐུན་པའི། ཆོས་དང་མཐུན་པའི་སྒོ་ནས་སུ་གང་གིས་ངོ་རྒོལ་བྱེད་ཐུབ་མ་རེད་ཟེར། སངས་རྒྱས་གསུང་དེ་མ་འགྲིག་པ་རེད་ཟེར། གསུང་མ་འགྲིག་པ་རེད་ཟེར་དེ་ཐད་ཀར་ལབ་ཐུབ་རེད། རྒྱུ་མཚན་མེད་པའི་ཐོག་ནས། རྒྱུ་མཚན་ཐོག་ནས་དངོས་གནས་བྱས་སངས་རྒྱས་ཀྱི་གསུང་དེ་ལ་ངོ་རྒོལ་བྱེད་དགོས་པ་བྱེད་ཐུབ་མ་རེད་ཟེར། དེ་ནས་གཟུགས་ཕུན་སུམ་ཚོགས་པ་ཟེར་དུས་སངས་རྒྱས་སྐུ་གཟུགས་དེ་མཛེས་པོ་ཞེ་པོ། ལྷ་ལས་ཀྱང་སངས་རྒྱས་སྐུ་གཟུགས་མཛེས་པོ་ཡོད་རེད། མཛེས་ཤོས་ཡིན་ཙང་། གཟུགས་ཕུན་སུམ་ཚོགས་པ། དཔལ་ཕུན་སུམ་ཚོགས་པ་ཟེར་རེད། དེ་ལྟར་སངས་རྒྱས་ཞིང་ཁམས་རྒྱ་ཆེན་པོ་སློབ་མ་ཤེས་རབ་མང་པོ་ཡིན་པ་དེ་ལ་དཔལ་ཕུན་སུམ་ཚོགས་པ། དེ་ནས་གཅིག་པོ་དེ་སྙན་གྲགས་རེད། སངས་རྒྱས་ཀྱི་སྙན་གྲགས་ག་ས་ག་ལ་ཁྱབ་ཡོད་རེད་ཟེར། སློབ་མ་ག་ས་ག་བ་ཡིན་ན་དེ་ཚང་། དེ་ལྔ་པ་ཡེ་ཤེས་ཕུན་སུམ་ཚོགས་པ། སངས་རྒྱས་ཡེ་ཤེས་དེ་ཤེས་བྱ་ཐམས་ཅད་གཟིགས་ཡོད། དྲུག་པ་བརྩོན་འགྲུས་ཕུན་སུམ་ཚོགས་པ་ཟེར། དུས་ཚོད་གཅིག་གི་ཐོག་ལ་སེམས་ཅན་འབུམ་ཕྲག་གི་དོན་དག་བྱེད་དགོས་ན་ཡང་། ལས་ཀ་མ་འདྲ་བ་བྱེད་དགོས་ན་ཡང་བྱེད་ཐུབ་མཁན། དཀའ་ངལ་འགྱུར་མེད་མཁན། དེ་བཞིན་གཤེགས་པ་ཟེར་ན་ཆོས་རྣམས་ཀྱི་གནས་ཚུལ་ག་འདྲ་ཡིན་པ་དེ་ག་ནང་བཞིན་ཟེར། གཤེགས་པ་ཟེར་ན་རྟོགས་པ་ཟེར། གནས་ལུགས་མ་ནོར་བ་རྟོགས་པ། སངས་རྒྱས་ཀྱི་ཡོན་ཏན་འདི་ཚོ་གི་བཤད་རྒྱུ་གཙོ་བོ་དེ་སངས་རྒྱས་དེ་བསྟན་པ་ཕུན་སུམ་ཚོགས་པ་ཡིན་ཟེར་བཤད་ཀྱི་ཡོད་རེད། བྱས་ཙང་དེ་བཞིན་གཤེགས་པ་ཟེར་རྒྱུ་དེ་དོན་དག་གཙོ་བོ་དེ་ཆོས་དེ་གནས་ཚུལ་ག་འདྲ་ཡིན་པ་དེ་ག་ནང་བཞིན་བསྟན་མིན་པ་ཆོས་ཕྱིན་ཅི་ལོག་བསྟན་གྱི་ཡོད་མ་རེད་གསུང་རྒྱུ་དེ། དགྲ་བཅོམ་པ་ཟེར། དགྲ་ཟེར་ཉོན་མོངས་པ་རེད། ཉོན་མོངས་པ་དེ་གི་དགེ་བ་ལ་བར་ཆད་བྱེད་ཀྱི་ཡོད་ཙང་ཡིན། ཡོད་ཙང་ཉོན་མོངས་པར་དགྲ་ཟེར་གྱི་རེད། སྡུག་བསྔལ་དེ་དགེ་བའི་བར་ཆད་བྱེད་དུས་དགྲ་ངོ་མ་ཉོན་མོངས་པ་རེད། དེ་བཅོམ་པས་ན་དགྲ་བཅོམ་པ། དེ་སྤོང་བ་ཕུན་ཚོགས། ཡང་དག་པར་རྫོགས་པའི་སངས་རྒྱས་ཟེར་ན། ཡང་དག་པར་ཟེར་ན་དངོས་གནས་ཡོན་ཏན་རྫོགས་སོང་ཡང་ག་ས་མཁྱེན་པ་མཐར་ཕྱིན་པ། མཁྱེན་པ་མཐར་ཕྱིན་པའི་སངས་རྒྱས་ཡིན་གསུངས། དེ་འདྲ་ཡང་དག་པར་ཤེས་བྱ་ཐམས་ཅད་རྟོགས་པའི་བློ་གྲོས་ཡོངས་སུ་རྫོགས་པའི་སངས་རྒྱས་ཟེར་དུས། འདི་གི་ཤེས་བྱ་ཐམས་ཅད་མཁྱེན་པའི་བློ་གྲོས་ཡོད་གསུངས་པ་རེད། རྟོགས་པ་ཕུན་སུམ་ཚོགས། ད་ལྟ་གི་སངས་རྒྱས་དེ་གཞན་དང་མ་འདྲ་བའི་བསྟན་པ་ཡིན་བྱས་པ་རེད། དཔེར་ན་ཉན་ཐོས་དགྲ་བཅོམ་པ་ཡིན་ན་ཉོན་མོངས་སྤོང་ཡོད་རེད། དགྲ་བཅོམ་པ་ཟེར་མཁན་ཡོན་ཏན་ཡོད་རེད་དེ། ཆོས་ཕྱིན་ཅི་མ་ལོག་པ་བསྟན་པ་ཟེར་མཁན་དེ་དང་ཤེས་བྱ་ཐམས་ཅད་མཁྱེན་པ་ཟེར་མཁན་དེའི་ཡོན་ཏན་དེ་ཡོད་མ་རེད། དེ་ནས་ཧིན་དུ་འདྲ་བོ་གི་ཕྱི་རོལ་ཆོས་བསྟན་པ་དེ་ཚོར་འདིའི་ཡོན་ཏན་གསུམ་ཀ་ཡོད་མ་རེད། རིག་པ་དང་ཞབས་སུ་ལྡན་པ་ཟེར་ན་འདི་སངས་རྒྱས་ཐོབ་པའི་ལམ་རེད། སངས་རྒྱས་དེ་ལམ་གང་འདྲ་ཅིག་ཉམས་ལེན་བྱས་ནས་ཐོབ་པ་རེད་ཟེར་ན། རིག་པ་དང་ཞབས་ཟེར་དུས་རིག་པ་ཟེར་ན་དཔེར་ན། ལུང་པ་གཞན་དག་འགྲོ་དགོས་ན་དེ་ནས་མིག་དང་རྐང་པ་གཉིས་དགོས་ཀྱི་ཡོད་རེད། མིག་གིས་བལྟས་རྐང་པས་འགྲོ་དགོས་ཀྱི་ཡོད་རེད། དེ་རིག་པ་ཟེར་ན་མིག་ལྟ་བུ་རེད། ཞབས་ཟེར་ན་རྐང་པ་ལ་ཟེར་གྱི་ཡོད་རེད། དེ་ག་ནང་བཞིན་སངས་རྒྱས་ཐོབ་པ་དེ་ལ་རིག་པ་དང་ཞབས་གཉིས་དགོས་ཀྱི་ཡོད། རིག་པ་དེ་བསླབ་པ་གསུམ་གྱི་ནང་ནས་ཤེས་རབ་ཀྱི་བསླབ་པ་དེ་ལ་རིག་པ། དེ་ནས་ཚུལ་ཁྲིམས་དང་བསམ་གཏན་གཉིས་པོ་དེ་ཤེས་རབ་ཀྱི་རྟེན་ཡིན་ཙང་དེ་ལ་ཞབས་གསུངས་ཡིན་པ་རེད། མདོར་ན་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་སངས་རྒྱས་ཐོབ་པ་རེད་གསུངས་པ། ཤེས་རབ་ཟེར་མཁན་དེ་གནས་ལུགས་རྟོགས་པའི་བློ་ལ་ཟེར་གྱི་ཡོད་རེད། ཤེས་རབ་བསླབ་པ་གསུམ་ཟེར་དུས། དེ་ནས་ཚུལ་ཁྲིམས་ཟེར་ན་མི་དགེ་བ་མི་བྱེད་བསམ་པའི་སེམས་དེ་ལ་ཚུལ་ཁྲིམས་ཟེར་གྱི་ཡོད། བསམ་གཏན་ཟེར་ན་ངེད་ཚོའི་སེམས་དེ་ད་ལྟ་རྒྱུན་ནས་རང་དབང་ཐོབ་ཡོད་མ་རེད། བསྡད་ས་གཅིག་བསྡད་རོགས་བྱེད་ཀྱི་ཡོད་མ་རེད། ད་ལྟ་བསྡད་ས་གཅིག་དམིགས་པ་གཅིག་གི་སྟེང་དུ་ཡུན་རིང་པོ་བསྡད་དགོས་ན་བསྡད་ཐུབ་པའི་སེམས་དེ་རེད། བསམ་གཏན་ཟེར་གྱི་ཡོད་རེད། ཡང་ན་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཡང་དག་ལྟ་བ་ཟེར་མཁན་དེ་རིག་པ་རེད། གཞན་དག་འཕགས་ལམ་ཡན་ལག་བདུན་པོ་དེ་ལ་ཞབས་ཟེར་གྱི་ཡོད་གསུངས། ཡང་ན་རིག་པ་ཟེར་མཁན་དེ་མངོན་ཤེས་གསུམ། ཞབས་ཟེར་མཁན་དེ་ཚུལ་ཁྲིམས་ཕུན་སུམ་ཚོགས་པ་ལ་སོགས་པ་ཕུན་སུམ་ཚོགས་པ་བཞི་གསུངས་དུས་ད་ལྟ་ཡན་ཆོད་ཚུལ་ཁྲིམས་དང་བསམ་གཏན་རེད། བདེ་བར་གཤེགས་པ། སུ་ག་ཏ་ཟེར་མཁན་དེ་སུ་ཟེར་མཁན་དེ་བདེ་བ་ལ་སྦྱོར་བ་ཡིན་པ་རེད། བདེ་བར་གཤེགས། གཤེགས་པ་ཟེར་ན་ཕེབས་པ། བདེ་བར་ཟེར་དུས། དགོངས་ས་ཡག་པོ་ཅིག་སྤྲོ་པོ་བདེ་པོ་ཅིག་ཐུགས་ལ་འོང་བ་ཞིག་ཟེར་གྱི་དོན་དག་རེད། དེ་བྱེད་དུས་ལམ་ཁ་བདེ་པོ་ཅིག་གི་ཐོག་ནས་སླེབས་ས་བདེ་པོ་ཅིག་གི་སྟེང་དུ་སླེབས་པས་ན་བདེ་བར་གཤེགས་པ་ཟེར། ལམ་བདེ་བ་ནས་འབྲས་བུ་བདེ་བའི་སར་གཤེགས་པས་ན་བདེ་བར་གཤེགས་པ། དེ་ཟེར་དགོས་ཡ། དཔེར་ན་ཧིན་དུ་ཆོས་ལུགས་འདྲ་པོ་ཁ་ཤས་ལ་རྒན་ཁ་ཆུ་གྲང་མོར་ཁྲུས་བྱེད་ཡ་འདྲ་པོ། ཚེར་མ་གི་ཐོག་ལ་བསྡད་ཡ་འདྲ་པོ་དཀའ་ངལ་མང་པོ་བྱེད་ཀྱི་ཡོད་རེད། སངས་རྒྱས་ཆོས་ལུགས་དེ་འདྲ་མ་ཡིན་པ། ལམ་ཁ་བདེ་བོ་ཅིག་གི་ཐོག་ནས་དེ་ནས་སངས་རྒྱས་ཆོག་གི་རེད་གསུངས་པ། ཧིན་དུ་ཆོས་ལུགས་དཀའ་སྤྱད་བྱེད་ཀྱི་རེད། དེ་ནང་པ་སྐྱོན་མཐོང་གི་ཡོད་རེད། དཀའ་སྤྱད་ཆེན་པོ་བྱས་ན་ཁོང་ཁྲོ་ལངས་ཀྱི་ཡོད་རེད་ཟེར། ཧིན་དུ་བསམ་ན་སྤྲོ་པོ་ཞིག་སྤྲོ་དྲགས་ན་ འདོད་ཆགས་བྱེད་ཀྱི་ཡོད་རེད་བྱས་པ་རེད་དེ། སྡུག་པོ་བྱས་ན་དེ་ཁོང་ཁྲོ་ལངས་ཀྱི་རེད། གཅིག་པ་རེད། དེ་ནི་དགེ་བ་དེ་ཐར་པ་ཐོབ་པའི་ལམ་དེ་གནད་འགག་ཟིན་པ་བྱས་ནས་དེ་ཉམས་ལེན་བྱེད་དགོས་རེད་མིན་པ་སྐད་ཆ་བྱས་པ་ལ་ཆོ་ཡོད་མ་རེད། ཤེས་བྱ་བྱས་ན་སུ་འགའ་ལྟར་ཟིན་སུ་ཟེར་མཁན་དེ་དོན་ཚན་གསུམ་ལ་གོ་དགོས་རེད་བྱས་པ་རེད། ལེགས་པ། སླར་མི་ལྡོག་པ། མ་ལུས་པ་ཟེར་མཁན་གསུམ་ལ། ལེགས་པ། ལེགས་པ། སླར་མི་ལྡོག་པ། མ་ལུས་པ། མ་ལུས་པ། དེ་ནི་འགའ་ལྟར་ཟེར་མཁན་དེ་སྤོང་བ་དང་རྟོགས་པ་གཉིས་གོ་གི། དེ་ནི་ལེགས་པ་ཟེར་རྒྱུ་དེ་ཐུན་མོང་དུ་སྦྱར་བྱས་ན་དཔེར་ན། སླར་མི་ལྡོག་པ་ཟེར་མཁན་དེ་སྤོང་བ་ལ་སྦྱར་ནས། སངས་རྒྱས་ཀྱིས་ཉོན་མོངས་པ་སྤོང་ལན་གཅིག་སྤོང་ཚར་དུས་སླར་ཕྱིར་ལོག་བྱེད་ཀྱི་མ་རེད་གསུངས་པ་རེད། ལེགས་པར་སྤོང་བ་ཟེར། དཔེར་ན། འབྲུམ་བུ་གི་ནད་ལས་ཐར་བ་འདྲ་པོ་ཡིན་ཟེར། འབྲུམ་བུ་གི་ནད་དེ་ལན་གཅིག་དྲག་གྲབས་བྱས་ན་དེ་ནི་རྗེས་མ་དེའི་ཚེ་གཅིག་ལས་རྩ་ནས་ན་གི་མ་རེད་ཟེར། དེ་ག་ནང་བཞིན་ཉོན་མོངས་ལན་གཅིག་སྤོང་ཚར་དུས་ཕྱིར་ལོག་བྱེད་ཀྱི་མ་རེད། དེ་ལས་ལེགས་པར་སྤོང་བ་ཟེར། དེ་ནས་རྟོགས་པ་ཟེར་མཁན་དེ། ལེགས་པར་རྟོགས་པ་ཟེར་ཤེས་བྱ་ཐམས་ཅད་རྟོགས་པ་ཡིན་ཙང་ལེགས་པར་རྟོགས་པ་ཟེར། དཔེར་ན་བུམ་པ་ལེགས་པར་གང་། བུམ་པ་ཆུ་གིས་ལེགས་པར་གང་ཟེར་ན་ཆུ་གིས་གང་དེ་ཡག་པོ་གང་སོང་ཟེར་ཡིན་པ་རེད། ཡང་བསྟན་པ་གཞན་དག་ལ་དེའི་ཡོན་ཏན་ཡོད་མ་རེད་ཟེར་གྱི་ཡིན་གྱི་རེད། དགྲ་བཅོམ་པ་རྣམས་ལ་ཉོན་མོངས་སྤོང་རེད་དེ་ཡང་ཤེས་བྱ་ཐམས་ཅད་དེ་རྟོགས་ཡོད་མ་རེད། ཆོས་ལུགས་གཞན་དག་གི་བསྟན་པ་དེ་ཚོ་གི་འདི་ཡོན་ཏན་གཉིས་ཀ་ཡོད་མ་རེད། སུ་འགའ་ལྟ་ཟེར་གི་ཚད་མ་རྣམ་འགྲེལ་ལུང་དེ་ལས་མང་ཙམ་བཤད་པ་རེད། མ་ལུས་པ། སླར་མི་ལྡོག་པ། ལེགས་པ་ཟེར་གི་དེ་སྤོང་བ་ལ་གསུམ་སྦྱར། རྟོགས་པ་ལ་གསུམ་སྦྱར་བཤད། ངས་ནི་མང་དྲགས་སོང་ཆུ་ཚོད་ཤོར་འགྲོ་དེ་ཡིན། འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་བསྒྱུར་བ་བླ་ན་མེད་པ་ཟེར་གི་དེ་གི་སངས་རྒྱས་འཕྲིན་ལས་བཤད་པ་རེད། འཇིག་རྟེན་མཁྱེན་པ་ཟེར་ན་སློབ་མ་རྣམས་ཀྱི་སློབ་མ་རྣམས་རིགས་ག་འདྲ་ཡིན་པ། ཆོས་ལ་མོས་པ་ག་འདྲ་ཅིག་ཡོད་པ། དེ་ཚོ་སངས་རྒྱས་ཀྱིས་མཁྱེན་གྱི་ཡོད་རེད། སངས་རྒྱས་རྟག་པར་གཟིགས་ཀྱི་ཡོད་རེད། སེམས་ཅན་སུ་ཉམས་ཀྱི་འདུག་སུ་འཕེལ་གྱི་འདུག་སུ་ངན་སོང་དུ་འགྲོ་གྲབས་བྱེད་ཀྱི་འདུག་སུ་ངན་སོང་ལ་སླེབས་འདུག་སུ་ངན་སོང་ལས་མཐོ་རིས་ལ་སྐྱེ་དགོས་ཀྱི་འདུག་སུ་ཐར་པ་ལ་སྐྱེ་དགོས་ཀྱི་འདུག་དེ་ཚོ་གཟིགས་བསྡད་ཀྱི་ཡོད་རེད། དེ་ནས་དེ་འདྲའི་གཟིགས་བྱས་ནས་སྐྱེས་བུ་འདུལ་བའི་ཁ་ལོ་བསྒྱུར་བ་ཟེར་ན་ཐར་པ་ཐོབ་པའི་སྐལ་བ་ཡོད་མཁན་གྱི་སྐྱེས་བུ་དེ་ཚོ། དེ་ནས་དེ་གི་ཉོན་མོངས་པ་འདུལ་ནས་ཐར་པའི་ལམ་ལ་ཁ་ལོ་བསྒྱུར་གྱི་ཡོད་རེད་གསུངས། ཁ་ལོ་བསྒྱུར་ཟེར་ན་ཤིང་རྟ་འདྲ་བོ་ག་ཌི་འདྲ་བོ་གི་ཁ་ལོ་བསྒྱུར་མཁན་དེ་ཚོ་དང་འདྲ་སེམས་ཅན་རྣམས་ཐར་པའི་ལམ་དུ་ཁྲིད་འགྲོ་གི་ཡོད་རེད། ཁ་ལོ་བསྒྱུར་བ་བླ་ན་མེད་པ་ཟེར་ཚུལ་བྱས། བླ་ན་མེད་པ་ཟེར་དུས་དེའི་གོང་ན་མེད་མཁན་དེའི་གོང་ལ་བསྡད་དགོས་མཁན་མེད་མཁན་ཡིན་གསུངས་པ་རེད། བླ་ན་མེད་པ་ཡིན་རྒྱུ་མཚན་ཁ་ཤས་བགྲངས་འདུག་ནི་གཅིག་ལས། གདུལ་བྱ་འདུལ་ཁག་པོ་དེ་ཚོ་སངས་རྒྱས་ཀྱིས་འདུལ་ཐུབ་ཀྱི་ཡོད་རེད་གསུངས་པ་རེད། དཔེར་ན་གཅུང་དགའ་བོ་ལྟ་བུ་འདོད་ཆགས་ཆེན་པོ་རེད། ཁོ་རང་གཅུང་མོ་པུཎ་ཌ་རི་ཀ་ཟེར་མཁན་དེ་དག་རྩ་ནས་འབྲལ་མི་ཐུབ་མཁན་ཅིག་རེད། དེ་ཡང་སངས་རྒྱས་ཐབས་བྱས་ནས་དགེ་སློང་བྱེད་བཅུག་སྒོམ་བྱེད་བཅུག་དགྲ་བཅོམ་པ་ཐོབ་སོང་རེད། ཞེ་སྡང་ཅན་སོར་མོའི་ཕྲེང་བ་ཟེར་མི་མང་པོ་ཞིག་བསད་དགོས་པ་རེད། དེ་སངས་རྒྱས་ཀྱིས་བཀའ་མོལ་ལེགས་པོ་གནང་བྱས་ནས་དེ་ནས་ཡང་གྲྭ་པ་བྱེད་བཅུག་པ་རེད། དེ་ཤེས་རབ་མའི་སྐད་གྲགས་ཆེན་པོར་གོང་ཁ་ཤས་དགོས་མཁན། ཁོ་གྲྭ་པ་བྱས་ཚར་སངས་རྒྱས་ཀྱི་སྐུ་མདུན་ནས་ཆོས་ཞུས་བསྡད་ཡོད་པའི་སྐབས་ཅིག་ལ། རྒྱ་གར་གྱི་མཉན་ཡོད་ཀྱི་རྒྱལ་པོ་གསལ་རྒྱལ་རེད། གསལ་རྒྱལ་དེ་ན་ཡོད་དུས་སོར་མོའི་ཕྲེང་བ་གི་ལུག་པ་ཅིག་ལུག་དུས་ལུག་པ་གི་སྒྲ་ཅིག་བྱུང་དུས་རྒྱལ་པོ་གསལ་རྒྱལ་འདར་བསྡད་པ་ཞེས་པ་རེད། སྐད་གྲགས་ཆེན་པོ་ཅིག་རེད། སོར་མོའི་ཕྲེང་བ་ཟེར་དེ་སངས་རྒྱས་སྐུ་མདུན་ནས་ཆོས་ཞུས་བསྡད་གྲྭ་པ་བྱས་ཚར་དུས་རྒྱལ་པོ་གསལ་རྒྱལ་དེ་ན་ཡོད་རེད། སོར་མོའི་ཕྲེང་བ་གི་གློག་ཅིག་བརྒྱབ་དུས་གསལ་རྒྱལ་འདར་བསྡད་པ་ཡིན་ཞེས་རེད། སྐད་གྲགས་ཆེན་པོ་རེད། དེ་ནས་གཏི་མུག་ཅན་ཟེར་ནས་གནས་བརྟན་ལམ་ཕྲན་པ་ལྟ་བུ། ཨམ་བུ་ཟེར་མཁན་དེ་བློ་ལ་ཟིན་བཅུག་དུས་ཨམ་ཟིན་དུས་བུ་བརྗེད། བུ་ཟིན་དུས་ཨམ་བརྗེད་བསྡད་རེད། དེ་བས་སངས་རྒྱས་ཀྱིས་སྒྲིབ་པ་སྦྱོང་བའི་དོན་དག་ལ་དང་པོ་གཙུག་ལག་ཁང་གཙང་མ་བྱེད་བཅུག་དེ་འདྲ་བྱེད་དུས་ཁོ་སྒྲིབ་པ་དག་ནས་དེ་ནས་ཆོས་མཁས་པ་ཆགས་སྒོམ་བྱས་དགྲ་བཅོམ་ཐོབ་སོང་། དེ་ནས་ང་རྒྱལ་ཅན་བསྟན་རྒྱས་གསུངས་བཅུག་གི་རེད། དེ་མངོན་ཤེས་དང་རྫུ་འཕྲུལ་དང་ཡོན་ཏན་མང་པོ་ཡོད་པ་ཅིག་ཡིན་པ་རེད། དེ་ལས་བསྟན་པའི་རྫུ་འཕྲུལ་མང་པོ་བསྟན་པ་རེད། རྫུ་འཕྲུལ་བསྟན་དུས་འདི་ངོ་མཚར་ཆེན་པོ་ཅིག་འདུག་ཡིན་ནའང་ད་དུང་ང་དཔེ་ཡག་པོ་ཅིག་ཡིན་དྲན་ཏེ་རྫུ་འཕྲུལ་མང་པོ་བསྟན་དུས་ཀྱི་དེ་འདྲ་དྲན་ཏེ་དེ་ནས་མཇུག་མ་རྗེས་མ་དེ་ནས་སངས་རྒྱས་ལ་དད་པ་བྱུང་ནས་ཆོས་ཞུས་དགྲ་བཅོམ་ཐོབ་སོང་། དེ་ནས་ལྷ་དང་མི་ཡི་བསྟན་པ། སྤྱིར་བཏང་སངས་རྒྱས་ཕྱོགས་རིས་མེད་པར་སེམས་ཅན་ཐམས་ཅད་ཆོས་བསྟན་གྱི་རེད་དེ་ཡང་། ཐར་པ་ཐོབ་པའི་ལམ་ཉམས་ལེན་བྱེད་ཐུབ་མཁན་དེ་ལྷ་དང་མི་གཉིས་རེད། དེ་ནས་དགྲ་བཅོམ་པ་ཟེར་མཁན་དེ་ལྷ་དང་མི་གཉིས་མིན་པ་དུད་འགྲོ་དགྲ་བཅོམ་པ་ཟེར་མཁན་འདྲ་བོ་ཡོད་མ་རེད། བྱས་ཙང་སློབ་མའི་གཙོ་བོ་ལྷ་དང་མི་ཡིན་དུས་ལྷ་དང་མི་གཉིས་ཀྱི་བསྟན་པ་ཞེས། དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་ཟེར་དུས་ད་ཡོན་ཏན་དགུ་བཤད་ཚར་བ་རེད། ཡོན་ཏན་དགུ་ཡོད་མཁན་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཡིན་གསུངས་པ་རེད། བྷ་ག་ཝན་ཟེར་མཁན་དེ་ གྲགས་པ་ལ་འཇུག་གི་རེད་ཟེར། བྱས་ཙང་འདི་བཅོམ་ལྡན་འདས་མ་སྐྱེས་པ་སངས་རྒྱས་ཞེས་གྲགས་པ་ཡིན་ཟེར་དེ་འདྲ་བསྒྱུར་ན་འགྲིག་ཡ་ཡིན་པ་རེད། དེ་ལྟ་བུའི་ཡོན་ཏན་དགུ་ཡོད་མཁན་དེ་ལ་སངས་རྒྱས་ཞེས་འཇིག་རྟེན་ན་གྲགས་པ་ཡིན་ཟེར། བུདྡྷ་ཟེར་མཁན་དེ་གཉིད་སད་པ་དང་མེ་ཏོག་རྒྱས་པ་གཉིས་ནས་གོ་གི་ཡོད་རེད་ཟེར། དེ་དེ་དང་འདྲ་བོ་ཡིན་ཙང་སངས་རྒྱས་ལ་བུདྡྷ་ཟེར་མིང་ཐོགས་པ་ཡིན་པ་རེད། མ་རིག་པའི་གཉིད་སངས་པ་དང་། བློ་རིག་རྒྱས་པས་ན་སངས་རྒྱས་བྱས་པ་རེད་བུདྡྷ། དེ་བོད་སྐད་ལ། རྒྱ་གར་སྐད་ལ་བུདྡྷ་དེ་དེ་འདྲ་གང་རུང་ལ་གོ་གི་ཡིན་པ་རེད། བོད་པ་ཚུར་བསྒྱུར་དགོས་དུས་དེ་གཉིས་ཀ་ཚུར་ཡོང་ཡོད། སངས་རྒྱས་བྱས་ཀྱང་ཡིན། ཐུབ་པའི་གི་ཡོན་ཏན་གསུམ་གསུངས་དུས་དཔེར་ན་མ་རིག་པའི་གཉིད་སངས་པ་སྤོང་བ་ཕུན་ཚོགས། སེམས་ཅན་གཞན་དག་གི་གཉིད་སད་པར་བྱེད་པ་དེ་སྙིང་རྗེ་ཕུན་ཚོགས། དེ་ནས་རྟོགས་པ་རྒྱས་པ་དེ་རྟོགས་པ་ཕུན་ཚོགས། ཡེ་ཤེས་རྒྱས་པ་དེ། ཡང་སང་ཉིན་ཚ་བ་ཆེ་གི། ད་ཁྱེད་རང་ཁོ་བདེ་བ་མ་རེད། ད་དཔེ་ཆ་སྦྱོང་མ་མྱོང་བའི་དེ་ཚོ་ཆོས་ཟེར་མཁན་དེ་དཀའ་ལས་ཁག་པོ་འདུག་དྲན་ནས་སྦྱོང་ཐུབ་ས་མ་རེད་བསམ་སོང་བསམ་བློ་དགོངས་ཚིག་རེད་ད། སློབ་སྦྱོང་གང་ཡིན་ན་ཡང་དང་པོ་ནས་ལས་སླ་པོ་ཡོད་མ་རེད། གང་ཟེར་ན་གང་ག་ལས་སླ་པོ་ཆགས་ཀྱི་ཡོད་རེད། བརྩོན་འགྲུས་བྱས་ན་སློབ་སྦྱོང་བྱེད་མི་ཐུབ་ཡ་ཅིག་དང་ལས་ཀ་སྒྲུབ་མི་ཐུབ་ཡ་ཟེར་མཁན་རྩ་ནས་ཡོད་མ་རེད། དེ་ན་ངེད་ཚོ་གང་ག་སློབ་སྦྱོང་བྱེད་དགོས་རེད། ཁྱད་པར་དུ་གྲྭ་པ་ནང་དམིགས་བསལ་ཆོས་བྱེད་མཁན་ཡིན་དུས་གྲྭ་པ་གང་ག་ཡིན་གཅིག་མིན་གཅིག་ཆོས་ཀྱི་སློབ་སྦྱོང་གནང་དགོས་ཀྱི་རེད། ཆོས་དེ་གྲྭ་པ་རྐྱང་པས་བྱེད་ཡ་མ་རེད། གང་ག་བྱེད་དགོས་ཡ་ཡིན་ཙང་མི་སྐྱ་རྣམས་ཀྱིས་ཆོས་སློབ་སྦྱོང་བྱེད་ཡ་གལ་ཆེན་པོ་འདུག་སློབ་སྦྱོང་ཆོས་མང་པོ་ཤེས་སོང་ན་ཁོང་ནུས་ཚད་ཅིག་གི་ཉམས་ལེན་ཡང་བྱེད་ཀྱི་རེད་ལ། མ་བྱས་ན་ཡང་ཆོས་མང་པོ་ཐོས་སོང་བ་དེ་གི་སེམས་ཀྱི་དོན་ཐར་པའི་ས་བོན་ཡག་པོ་ཡག་འགྲོ་གི་ཡོད་རེད། ད་སངས་རྒྱས་རྗེས་སུ་དྲན་པའི་མདོ། སངས་རྒྱས་རྗེས་སུ་དྲན་པའི་སྐབས་ལ། དེ་མདོ་གི་དུམ་བུ་གཉིས་ཟེར། དེའི་ནང་ནས་དུམ་བུ་རྗེས་མ་དེ། དཔེར་ན་ངེད་ཚོ་མི་འདྲ་བོ་ཡིན་ན་དེ་ནི་མི་གི་ལུས་རྟེན་སྟེང་དུ་རྒྱུན་རིང་བསྡད་ཐུབ་ཀྱི་མ་རེད། ཤི་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ཉན་ཐོས་དགྲ་བཅོམ་པ་དེ་ཚོ་ཡང་དགོངས་པ་རྫོགས་འགྲོ་གི་ཡོད་རེད། ད་སངས་རྒྱས་དེ་དུས་རྟག་ཏུ་མཛད་པ་འཕྲིན་ལས་རྒྱུན་ཆད་རྒྱུ་མེད་པར་རྟག་པར་བཞུགས་ཐུབ་ཡག་གི་རྒྱུ་མཚན་ག་རེ་ཟེར་ན། དེའི་རྒྱུ་མཚན་གསུངས་ཚེ་དང་པོ། དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གི་རྒྱུ་མཐུན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ་ཟེར། སངས་རྒྱས་འཇིག་རྟེན་དུ་རྟག་པར་བཞུགས་ཡ་དེ་རྒྱུ་མཚན་གཉིས་གསུངས་པ་རེད། རྒྱུ་མཚན་གཅིག་བསོད་ནམས་དག་གི་རྒྱུ་མཐུན་པ་ཟེར། བསོད་ནམས་དགེ་བ་རེད། དགེ་བ་མང་པོ་གི་རྒྱུ་མཐུན་པའི་འབྲས་བུ་རེད་གསུངས་པ་རེད། དེ་ག་གསུངས་ཀྱི་རེད་ཟེར་ན། དཔེར་ན་ངེད་ཚོ་འཁོར་བའི་སེམས་ཅན་རྣམས་ཡིན་ན་ཚུལ་ཁྲིམས་བསྲུངས་པ་འདྲ་བོ་དགེ་རྩ་བྱས། དེ་གི་སྐྱེ་བ་རྗེས་མ་མིའི་ལུས་ཐོབ་པར་ཤོག་བསམ་སྨོན་ལམ་རྒྱབ་ཀྱི་ཡོད་རེད། དེ་གི་འབྲས་བུ་དེ་རྣམ་སྨིན་གྱི་འབྲས་བུ་ཟེར་གྱི་འདུག་འབྲས་བུ་རེད། འབྲས་བུ་མ་འདྲ་བ་ལྔ་ཡོད་རེད། དེ་ནི་རྣམ་སྨིན་གྱི་འབྲས་བུ་ཟེར་གྱི་དེ་རེད། དགེ་བ་བསགས་ནས་དེའི་དགེ་བ་དེ་གི་རྣམ་སྨིན་གྱི་འབྲས་བུ་མཐོ་རིས་ཀྱི་ལུས་ཐོབ་པར་ཤོག་ཟེར་སྨོན་ལམ་རྒྱབ་ཀྱི་ཡོད་རེད། བྱས་ཙང་དེ་ནས་རྣམ་སྨིན་གྱི་འབྲས་བུ་མཐོ་རིས་ཀྱི་ལུས་ཐོབ་ཚར་ནས་དེ་ནས་དེའི་དགེ་བ་དེ་རྫོགས་འགྲོ་གི་ཡོད་རེད་གསུངས་པ་རེད། སངས་རྒྱས་ཀྱི་དགེ་རྩ་བསགས་རྒྱུ་དེ་ཁོང་རང་གི་དོན་དག་ལུས་ཐོབ་པ་འདྲ་བོ་དོན་དག་མ་རེད། སེམས་ཅན་གྱི་དོན་དག་རེད། སྨོན་ལམ་རྒྱག་ཡ་དེ་རྒྱུ་མཐུན་འབྲས་བུ་བྱེད། རྒྱུ་མཐུན་འབྲས་བུ་ཟེར་ན། ད་ལྟ་ལས་ག་རེ་བྱས་ན་དེ་དང་འདྲ་བ་ཅིག་རྗེས་མ་བྱེད་པ་དེ་ལ་རྒྱུ་མཐུན་འབྲས་བུ་ཟེར། དཔེར་ན་ད་ལྟ་དགེ་བ་བྱས་ན་རྗེས་མ་དགེ་བ་བྱེད་ཡ། ད་ལྟ་མི་དགེ་བ་བྱས་ན་རྗེས་མ་མི་དགེ་བ་བྱེད་ཡ། རྒྱུ་མཐུན་འབྲས་བུ་ཟེར། དེ་ནི་སངས་རྒྱས་ཀྱི་དགེ་བ་བསགས། དཔེར་ན་ཚུལ་ཁྲིམས་འདྲ་བའི་དགེ་བ་བསགས། དེའི་འབྲས་བུ་དེ་མུ་མཐུད་ནས་སྦྱིན་པ་གཏོང་ཐུབ་པར་ཤོག་ཚུལ་ཁྲིམས་སྲུང་ཐུབ་པར་ཤོག་དེའི་དོན་དག་རྒྱུ་མཐུན་འབྲས་བུ་ཐོབ་ཆེད་དུ་སྨོན་ལམ་བརྒྱབ་པ་རེད། བྱས་ཙང་དེ་ནི་དགེ་རྩ་མི་ཟད་པའི་དོན་དུ་སྨོན་ལམ་བརྒྱབ་པ་ཡིན་དུས་སངས་རྒྱས་དགེ་རྩ་དེ་རྒྱུན་རྫོགས་ཡ་ཡོད་མ་རེད། དགེ་རྩ་རྫོགས་ཡ་མེད་དུས་དེ་ནི་སངས་རྒྱས་མེད་པ་ཆགས་ཡོད་ཡ་མ་རེད་ཞེས་པ། དེ་ནི་ཐེག་དམན་གྱི་ལམ་ཉམས་ལེན་བྱས་པའི་འབྲས་བུ་དེ་དགྲ་བཅོམ་པ་རེད། དེ་དགྲ་བཅོམ་པ་ཐོབ། དགྲ་བཅོམ་པ་མྱ་ངན་ལས་འདས་ཚར་དུས་དེ་དེའི་དགེ་རྩ་རྫོགས་འགྲོ་གི་ཡོད་རེད་གསུངས་པ་རེད། སངས་རྒྱས་ཀྱི་ལམ་དེ་ཉམས་ལེན་བྱས་དུས་སངས་རྒྱས་ཀྱི་འབྲས་བུ་ཐོབ། སངས་རྒྱས་ཐོབ་ཚར་ན་དེའི་དགེ་རྩ་རྒྱུན་དུ་རྫོགས་ཡ་ཡོད་མ་རེད། བྱས་ཙང་སངས་རྒྱས་དེ་མེད་པ་འགྱུར་འགྲོ་གི་མ་རེད་ཞེས་པ་རེད། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ་ཟེར། འཕྲོ་བརླག་འགྲོ་གི་མ་རེད། སངས་རྒྱས་ཀྱི་ཆེད་དུ་དགེ་བ་ག་རེ་བསགས་ན་དེ་ཆུད་ཟོས་འགྲོ་ཡ་རྩ་བ་ནས་ཡོད་མ་རེད། མེད་པ་འགྲོ་ཡ་རྩ་བ་ནས་ཡོད་མ་རེད་གསུངས། མཛད་པས་བརྒྱན་པ་བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ། མཚན་རྣམས་ཀྱི་མེ་ཏོག་རྒྱས་པ། སྤྱོད་ཡུལ་རིམ་པ་མཐོང་བ། མཐོང་ན་མི་མཐུན་པ་མེད་པ། དེའི་ཚིག་དྲུག་དེ་གི་སངས་རྒྱས་ཀྱི་སྐུ་གཟུགས་ག་འདྲ་ཞིག་བསྟན་ནས་སེམས་ཅན་གྱི་དོན་བྱེད་སྟངས་གསུངས་པ་རེད། མཛད་པས་བརྒྱན་པ་བསོད་ནམས་གཏེར་རྣམས་ཀྱི་གཞི་ཟེར་དང་པོ་དེ་ཉིད་ཀྱི་སངས་རྒྱས་ཀྱི་སྐུ་གཟུགས་དེ་རྒྱུ་ག་འདྲ་ཞིག་ལས་བྱུང་བ་གསུངས་པ་རེད། དེ་ལ་རྒྱུ་གཉིས་ཡོད་ཟེར། རྩ་བའི་རྒྱུ་ཟེར་སྐུ་གཟུགས་ཕྱི་གི་རྒྱུ་གཅིག་དེ་ནས་ཡན་ལག་གི་རྒྱུ་ཟེར་སྐུ་གཟུགས་ཀྱི་ཡན་ལག་སོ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 ་འགྲོ་ཡག་གི་རྒྱུ་གཅིག་ལ་གཉིས། ཚིག་གཉིས་ཀྱིས་བཤད་པ་རེད། མཛད་པས་བརྒྱན་པ་ཟེར་ན་རྩ་བའི་རྒྱུ་བཤད། བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི་བྱས་ན་ཡན་ལག་གི་རྒྱུ། རྩ་བའི་རྒྱུ་ཟེར་ན་སངས་རྒྱས་ཀྱི་སྐུ་གཟུགས་བཤད་ཡག་གི་རྒྱུ་གི་ཨ་མ། ཡན་ལག་རྒྱུ་ཟེར་ན་སངས་རྒྱས་ཀྱི་ སྐུ་གཟུགས་ཀྱི་ཡན་ལག་ཕྱག་དང་དབུ་དང་དེ་ཚོ་བྱེད་ཡ། བཟོད་པ་ཟེར་ན་དེ་ནི་དཀའ་ངལ་ལས་ཁོང་ཁྲོ་མི་བྱེད་རྒྱུ་དེ་བཟོད་པ་ཟེར་གྱི་རེད། བཟོད་པས་བརྒྱན་པ་ཟེར་དུས་དོན་དག་གོ་ཡ་དེ་སངས་རྒྱས་ཀྱི་སྐུ་གཟུགས་མཛེས་པོ་དེ་རྒྱུ་བཟོད་པ་ལས་བྱུང་བ་ཡིན་གསུངས། སྤྱིར་བཏང་ད་ལྟ་ངེད་ཚོ་དཔེར་ན་བཟོད་པ་བྱས་ན་གཟུགས་མཛེས་པོ་ཆགས་ཀྱི་ཡོད་རེད་གསུངས། ཁོང་ཁྲོ་བྱས། འཁོན་འཛིན་བྱས། མི་ལ་གདོང་པ་ནག་པོ་བསྟན། དེ་འདྲ་བྱས་ན་དེ་གཟུགས་མི་མཛེས་པ་ཆགས་ཀྱི་ཡོད་རེད། དེ་ཚོ་སངས་རྒྱས་སྐུ་གཟུགས་མཛེས་པོ་དེ་རྒྱུ་ག་རེ་བྱུང་བ་རེད་ཟེར་ན། བཟོད་པ་སྒོམ་པ་ལས་བྱུང་བ་ཡིན་ཙང་བཟོད་པས་བརྒྱན་པ། དེར་ཁོང་ཁྲོ་དེ་ཁྱེད་རང་ཉེས་དམིགས་ཆེན་པོ་རེད། ངེད་ཚོ་ཁོང་ཁྲོ་རྩ་བ་ནས་མེད་པ་བྱེད་པ་ལ་ཡུན་རིང་པོ་འགོར་གྱི་རེད། དེར་ཁོང་ཁྲོ་བྱེད་ཉན་དགོས་འདུག་བསམ་བསམ་གྱི་དེ་གའི་ཉམས་ལེན་དེ་འགོ་ཚུགས་དགོས་པ་གལ་ཆེན་པོ་ཡིན། སངས་རྒྱས་གསུངས་པ་རེད། སོ་སོ་བསད་སོང་ན་ཡང་དེའི་རྐྱེན་པས་ལུས་པོ་ཁ་སེམས་གསུམ་ཀ་ཉེས་པ་མི་འགོང་བ་ཞིག་བྱེད་དགོས་ཀྱི་རེད། ཅ་ལག་གང་ག་འཕྲོག་ཁྱོར་ནའང་སྦྱིན་པ་དེ་དེ་རྣམས་ལ་ཕན་ཐོགས་རེ་ཁྱོད་བསམ་འདུག་དགོས་ཀྱི་རེད་གསུངས་པ་རེད། བསོད་ནམས་ཟེར་ན་དགེ་བ་ལ་ཟེར། གཏེར་ཟེར་ན་ཟད་རྒྱུ་མེད་པ། གཞི་ཟེར་ན་དེའི་རྟེན་དང་འབྱུང་ཁུངས་འདྲ་པོ་ཟེར་གི་ཡིན་ནའང་གོ་བ་ལེན་ཡ་དེ་སངས་རྒྱས་ཀྱི་སྐུ་གཟུགས་ཀྱི་ཆ་ཤས་དེ་ཚོ་རེ་རེ་བཞིན་དུ་བསོད་ནམས་མང་པོ་བསགས་པའི་འབྲས་བུ་རེད་གསུངས་པ་རེད། བསོད་ནམས་མང་པོའི་རྒྱུ་ལས་བྱུང་རེད། སེམས་ཅན་ཐམས་ཅད་ཀྱི་བསོད་ནམས་བཅུ་འགྱུར་གཅིག་གིས་སངས་རྒྱས་ཀྱི་བ་སྤུའི་བུ་ག་གཅིག་འགྲུབ་ཀྱི་རེད། སེམས་ཅན་གང་ག་གི་བསོད་ནམས་ཡོད་ཚད་10་ཐམ་པ་འགྱུར་བྱས་དེ་གི་སངས་རྒྱས་ཀྱི་བ་སྤུའི་བུ་ག་གཅིག་བ་སྤུའི་བུ་ག་ལ་གཅིག་འགྲུབ་ཀྱི་རེད་ཟེར། དེའི་བསོད་ནམས་དག་གིས་སེམས་ཅན་གང་ག་གི་བསོད་ནམས་ཡོངས་རྫོགས་བཅུ་འགྱུར་གཅིག་བྱས་པ་དེ་གི་སངས་རྒྱས་ཀྱི་བ་སྤུའི་བུ་ག་གཅིག་འགྲུབ་ཀྱི་རེད་བྱས་པ་རེད། བ་སྤུའི་བུ་ག་གང་ག་འགྲུབ་པའི་བསོད་ནམས་བརྒྱ་འགྱུར་གཅིག་གིས་དཔེ་བྱད་80་གི་ནང་ནས་གཅིག་འགྲུབ། ག་ཅི་བ་སྤུའི་བུ་ག་མང་པོ་ཡོད་རེད། དེ་ཚོ་འགྲུབ་པའི་བསོད་ནམས་བརྒྱ་འགྱུར་གཅིག་གིས་དཔེ་བྱད་གཅིག་འགྲུབ། དཔེ་བྱད་80་འགྲུབ་པའི་བསོད་ནམས་སྟོང་འགྱུར་གཅིག་གིས་སངས་རྒྱས་ཀྱི་མཚན་32་ཀྱི་ནང་ནས་29་གང་རུང་གཅིག་འགྲུབ་ཀྱི་ཡོད། དཔེ་བྱད་80་ཡོད་རེད་བ། 80་འགྲུབ་པའི་བསོད་ནམས་དེ་སྟོང་འགྱུར་བྱས། དེ་གི་མཚན་གཅིག་འགྲུབ་ཀྱི་རེད། མཚན་332་ཀྱི་ནང་ནས་མཚན་29་འགྲུབ་པའི་བསོད་ནམས་དེ་གི་ཁྲི་འགྱུར་གཅིག་གིས་སྨིན་མཚམས་ཀྱི་མཛེས་པོ་འགྲུབ། འགྱུར་ཁག་པོ་འདུག་བ། དཔེ་བྱད་80་འགྲུབ་པའི་བསོད་ནམས་དེ་གི་མཚན་གཅིག་མཚན་29་འགྲུབ་པའི་བསོད་ནམས་དེ་གི་མཚན་ཡག་གཅིག་མཚན་ཡག་གསུམ་བསོད་ནམས་ཆེ་ཤོས་གསུམ། སྨིན་མཚམས་མཛེས་པོ་གཙུག་ཏོར་ཆོས་ཀྱི་དུང་ཟེར་མཁན། མཚན་29་འགྲུབ་པའི་བསོད་ནམས་དེ་ག་ས་དེ་ནས་ཁྲི་གཅིག་འགྱུར་དགོས་དུས་ཚོད་ལ་སྨིན་མཚམས་མཛེས་པོ་དེ་འགྲུབ་དགོས། སྨིན་མཚམས་མཛེས་པོ་འགྲུབ་པའི་བསོད་ནམས་འབུམ་གཅིག་གིས་གཙུག་ཏོར་འགྲུབ་ཡིན་པ་རེད། གཙུག་ཏོར་འགྲུབ་པའི་བསོད་ནམས་བྱེ་བ་གཅིག་གིས་ཆོས་ཀྱི་དུང་ཟེར་མཁན་དེ་འགྲུབ་པའི་བསོད་ནམས་འབུམ་འགྱུར་གཅིག་གིས། སོང་ན། གཙུག་ཏོར་འགྲུབ། གཙུག་ཏོར་འགྲུབ། གཙུག་ཏོར་འགྲུབ་པའི་བསོད་ནམས་འབུམ་གཅིག་གིས་ཆོས་ཀྱི་དུང་། ཆོས་ཀྱི་དུང་ཟེར་ན་སངས་རྒྱས་གསུང་དབྱངས་ཡིན་པ་འདྲ། སྨིན་མཚམས་མཛེས་པོ་འགྲུབ་པའི་བསོད་ནམས་འབུམ་གཅིག་གིས་དབུ་ཡི་གཙུག་ཏོར་དུ་གྲུབ་པའི་གཙུག་ཏོར་དེ། དབུ་ཡི་གཙུག་ཏོར། བསོད་ནམས་བྱེ་བ་གཅིག་གིས་ཆོས་ཀྱི་དུང་། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ། མཚན་རྣམས་ཀྱི་མེ་ཏོག་རྒྱས་པ་ཟེར་རྒྱུ་དེ་སྐུ་ཁོ་རང་ངོ་བོ་བཤད་རེད། སྐུ་གཟུགས་ངོ་མ། མཚན་དང་དཔེ་བྱད་ཟེར་རྒྱུ་དེ་སངས་རྒྱས་ཀྱི་སྐུ་གཟུགས་ཀྱི་མཛེས་ཆ་རེད། མཛེས་ཆ་རྣམས་རེད། དེའི་ནང་ནས་དཔེ་བྱད་ཟེར་མཁན་དེ་འཁོར་རེད། མཚན་ཟེར་མཁན་དེ་གཙོ་བོ་རེད། དཔེ་བྱད་ཟེར་མཁན་དེ་སེན་མོ་དམར་མདོངས་ཡོད་པ་ལ་སོགས་པ་80་ཐམ་པ་ཡོད་རེད། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ་ཟེར་ན་དེའི་80་དེ་གའི་སྐུ་གཟུགས་དེ་མཛེས་པོ་བཟོས་ཡོད་རེད། མཚན་ཟེར་ན་ཕྱག་དང་ཞབས་ལ་འཁོར་ལོའི་རི་མོ་དང་། དེ་ནི་དབུ་ཡི་གཙུག་ཏོར་ལ་སོགས་པ་དེ་རྣམས་རེད། དེ་རྣམས་ཀྱི་མེ་ཏོག་རྒྱས་པ་ཟེར་ན། མེ་ཏོག་ལུས་པོ་ལ་རྒྱན་བྱས་ན་མཛེས་པོ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་མཚན་དེ་རྣམས་ཀྱིས་སངས་རྒྱས་སྐུ་གཟུགས་མཛེས་པོ་བྱེད་ཀྱི་ཡོད་རེད། རྒྱན་རེད། སྤྱོད་ཡུལ་རིམ་པ་ཐིམ་པ་ཟེར་ན་སངས་རྒྱས་སྤྱོད་ལམ་ཕུན་སུམ་ཚོགས་པ་ཡོད་རེད་ཞེས་པ་རེད། སྤྱོད་ཡུལ་ཟེར་དུས་སྤྱོད་ལམ། རིམ་པར་ཐིམ་པ་ཟེར་ན། མཇལ་མཁན་དེ་ཚོ་གི་བློ་ཡི་རིམ་པ་དང་འཚམས་པ་བློ་ལ་ཐིམ་པོ་ཡིད་དུ་འོང་བ་ཡོད་རེད་གསུངས་པ་རེད། སངས་རྒྱས་གཤེགས་ན་འདྲ་བཞུགས་ན་འདྲ་དེའི་མཛད་པ་དེ་དཔེ་བློ་ལ་འགྲོ་བོ་ཡོད་རེད། མཐོང་ན་མི་བརྟན་པ་མེད་པ་ཟེར་གྱི་སངས་རྒྱས་སྐུ་གཟུགས་ཀྱི་འཕྲིན་ལས་རེད། སྐུ་གཟུགས་ཀྱི་ག་རེ་བྱེད་ཀྱི་རེད་ཟེར་ན། སྐུ་གཟུགས་དེ་གཞན་དག་གིས་མཐོང་ན་མི་བརྟན་པ་མེད་པ་ཟེར་དུས་སྐུ་གཟུགས་དང་སངས་རྒྱས་ཀྱི་སྤྱོད་ལམ་དེ་ཚོ་གཞན་དག་གིས་མཇལ་དུས། དེ་ནི་ད་འདི་སྐྱེས་བུ་ཁྱད་པར་དུ་འཕགས་པ་ཅིག་རེད་འདུག་བསམ་ནས་དད་པ་དང་དགའ་བ་བྱེད་འགྲོ་གི་ཡོད་རེད། བྱས་ཙང་མཇལ་མཁན་དེ་ཚོ་གདུལ་བྱ་དེ་ཚོ་བློ་དང་མི་མཐུན་པ་མེད། ཡག་པོ་ཞིག་མཐོང་གི་རེད་ཟེར་བ་རེད། དད་པས་མོས་པ་རྣམས་ལ་མངོན་པར་དགའ་བ། ཤེས་རབ་ཟིལ་གྱིས་མི་ནོན་པ། སྟོབས་རྣམས་ལ་བརྫི་བ་མེད་པ་ཟེར། དེ་གསུམ་གྱི་གདུལ་བྱ་ག་འདྲ་ཅིག་གི་དོན་དག་སངས་རྒྱས་ཀྱིས་ག་འདྲ་གནང་གི་རེད། དེའི་དོན་དག་གདུལ་བྱ་མ་འདྲ་བ་རྣམས་ཀྱི་དོན་དག་ག་འདྲ་ཞིག་རེད། དོན་དག་འདྲ་བ་སངས་རྒྱས་མཇལ་ཁ་ཞུ་མཁན་དེ་ཚོ་ལ་སངས་རྒྱས་ཀྱིས་ངོས་ལེན་འདྲ་བ་ག་འདྲ་གནང་གི་རེད། སངས་རྒྱས་མཇལ་ཁ་ཞུ་མཁན་དེ་ལ་རིགས་གཉིས་ཡོད་རེད། གཅིག་དེ་དད་པའི་སྒོ་ནས། གཅིག་དེ་ཟིལ་གྱིས་མནན་འདོད་ཀྱི་སྒོ་ནས། དད་པའི་སྒོ་ནས་ཟེར་དུས་དད་པའི་སྒོ་ནས་མཇལ་ཁ་ཞུ་མཁན་དེ་རིགས་གཉིས་ཡོད་རེད། གཅིག་དེ་དཔེར་ན་སངས་རྒྱས་ཟེར་མཁན་གྱི་གོ་མྱོང་ཡོན་ཏན་ཧ་མ་གོ་མཁན་དེ་འདྲ་ཅིག་གིས་ད་སངས་རྒྱས་དེ་ག་འདྲ་ཡོད་དགོངས་ཅིག་བསམ་སོང་བསམ་མནོ་བྱས། དེའི་བསམ་མནོ་དེའི་རྐྱེན་པས་ཁོ་རང་ལ་སྔ་མ་སངས་རྒྱས་མཇལ་བའི་དགེ་རྩ་ཡོད་པ་དེའི་རྐྱེན་གྱིས་སྐུར་གཤེགས་ནས་དགེ་རྩ་ཟད་ནས་དེ་ནས་སངས་རྒྱས་མཇལ་ཁ་ལ་འགྲོ་གི་ཡོད་རེད། དེ་ལ་དད་པས་མོས་པ་ཟེར། ཁོ་ལ་དད་པ་རང་ཡོད་མ་རེད་དེ་སངས་རྒྱས་མཇལ་འདོད་ཡོད་པ་ཡིན་ཙང་དད་པས་མོས་པ་ཟེར་གཅིག་རེད། གཅིག་པོ་དེ་སངས་རྒྱས་ཀྱི་ཡོན་ཏན་ཐོས། དེ་ད་དད་པ་སྐྱེས། དད་པ་སྐྱེས་དུས་ཡང་ཁོ་རང་སྔ་མ་དགེ་རྩ་ཡོད་རེད། དགེ་རྩ་ཟད་བྱས་ནས་དེའི་རྐྱེན་པས་ཡང་སངས་རྒྱས་མཇལ་ཁ་འགྲོ་གི་ཡོད་རེད་ཟེར། དེ་ཡང་དད་པས་མོས་པ། དད་པས་མོས་པ་གཉིས་ཡོད་རེད། མངོན་པར་དགའ་བ་ཟེར་དུས་དེ་གཉིས་ཀྱི་སངས་རྒྱས་མཇལ་དུས་དགའ་བོ་ཞེ་པོ་ཡོང་གི་ཡོད་རེད་ཟེར། དཔེར་ན་སྒོམ་རྒྱབ་སྡོད་མཁན་དེ་ཚོ་སྒོམ་ཡས་ནས་སྒོམ་མཁན་དེ་ཚོ་དེ་ནི་བདེ་བ་ཞེ་པོ་ཅིག་ཡོད་རེད། ལུས་པོ་བདེ་བ་སེམས་པ་དགའ་བོ། དེ་ག་ནང་བཞིན་གྱི་སངས་རྒྱས་མཇལ་མཁན་དད་པའི་སྒོ་ནས་སངས་རྒྱས་མཇལ་ན་དེ་ནི་བདེ་བ་ཞེ་པོ་ཡོད་རེད་ཟེར། དགའ་བོ་ཞེ་པོ་བྱས་ཟེར། མངོན་པར་དགའ་བ་ཟེར། དེ་མཇལ་ཁ་ཞུ་མཁན་གཞན་དག་དེ་གཉིས་ཡོད་རེད། ཟིལ་གྱིས་མནན་དགོས་ཀྱི་བསམ་མཁན། གཅིག་དེ་ཆོས་འདྲ་བོ་ཚད་མ་འདྲ་བོ་ཡག་པོ་ཤེས་མཁན་ཤེས་རབ་ཆེན་པོ་ཡིན་བསམ་པའི་ང་རྒྱལ་ཡོད་མཁན་དེ་སངས་རྒྱས་ཀྱི་ཤེས་རབ་ཟིལ་གྱིས་མནན་རྩོད་པ་བྱས་ནས་ཕམ་བཅུག་དགོས་བསམ་ནས་རྩོད་པ་བྱས་འདི་བྱེད་མཁན་གཅིག་གཅིག་པོ་དེ་གཟུགས་པོར་ཤུགས་ཆེན་པོ་ཡོད་མཁན་ཤུགས་ཚད་ནས་སངས་རྒྱས་ཕམ་བཅུག་དགོས་བསམ་མཁན་གཅིག་ཡོད། ད་དེ་གཉིས་ནང་དང་པོ་རྩོད་པ་རྒྱབ་ནས་ཕམ་བཅུག་དགོས་བསམ་སངས་རྒྱས་སྐུ་མདུན་འགྲོ་རྩོད་པ་རྒྱབ་མཁན་དེ་སངས་རྒྱས་རྩོད་པས་ཕམ་ཐུབ་མ་རེད་ཟེར། ཤེས་རབ་ཟིལ་གྱིས་མི་མནན་པ། སངས་རྒྱས་ཤེས་རབ་དེ་སུ་གང་གིས་ཟིལ་གྱིས་མནན་ཐུབ་མ་རེད། ཕམ་ཐུབ་མ་རེད། ཤུགས་ཚད་དགོས་བསམ་མཁན་དེ་སངས་རྒྱས་དེ་གི་སྟོབས་རྣམས་ལ་བརྫི་བ་མེད་པ་ཟེར་དུས་སྐུ་གཟུགས་སྟོབས་རེད། སྐུ་གཟུགས་སྟོབས་དེ་གཞན་དག་གིས་བརྫི་ཐུབ་ཀྱི་མ་རེད་བྱ་བ་རེད། སྐུ་གཟུགས་ལ་འགྲན་ཟླ་མེད་མཁན་སྟོབས་ཆེན་པོ་ཡོད་རེད། དེ་སྟོབས་ཚད་མཁན་མང་པོ་བྱུང་ཡོད་རེད། དཔེར་ན་བདག་ཅག་བསྟན་པ་ལ་སུ་གང་གིས་ལོག་ཁག་གི་མ་རེད་གསུངས་པ་རེད། དེ་ནས་སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན་ཟེར་གྱི་འདིའི་ཚིག་བཞི་པོ་དེ་གི་སེམས་ཅན་ཐམས་ཅད་ལ་རོགས་པ་ག་རེ་དགོས་པ་དེ་གང་ག་སངས་རྒྱས་ཀྱིས་གནང་གི་རེད་ཟེར། སེམས་ཅན་ཐམས་ཅད་ཀྱི་སྟོན་པ་ཟེར་དུས་སེམས་ཅན་ཐམས་ཅད་ལ་ཆོས་བསྟན་པ་ལ་སོགས་པའི་སྒོ་ནས་སེམས་ཅན་དོན་དག་བྱེད་རེད་ཟེར། དཔེར་ན། དམྱལ་བའི་སེམས་ཅན་འོ་རེ་ངན་སོང་གསུམ་སེམས་ཅན་ལྟ་བུ་ཡིན་ན་སངས་རྒྱས་སྐུ་གཟུགས་ལ་འོད་ཟེར་འཕྲོ། མཚམས་མཚམས་སངས་རྒྱས་དམྱལ་བ་ལ་སོགས་པར་ཕེབས་སྐུ་གཟུགས་མཇལ་བཅུག་དེ་ནས་སྐུ་གཟུགས་མཇལ་འོད་ཟེར་མཐོང་བྱས་ན་དགའ་བོ་སྒོ་ནས་དེ་གི་སྡིག་པ་དག་ནས་མཐོ་རིས་ཀྱི་ལུས་རྟེན་ཐོབ་འགྲོ་གི་རེད། ངན་སོང་གི་སེམས་ཅན་ནི་དེ་འདྲ་བྱས། དེ་ནས་མཐོ་རིས་ཀྱི་སེམས་ཅན་དེ་ཚོ་ཐར་པ་ཐོབ་པའི་སྐལ་བ་མེད་མཁན་ཡིན་ན་མཐོ་རིས་ཐོབ་པའི་ཕྱིར་དུ། ཚུལ་ཁྲིམས་དང་སྦྱིན་པ། ཚུལ་ཁྲིམས་སྲུང་བཅུག་སྦྱིན་པ་གཏོང་བཅུག་དེ་ཐར་པ་ཐོབ་མཁན་ཡིན་ན་ཐར་པ་ཐོབ་པའི་ཆོས་བཤད། ཨོ་དེ་འདྲ་གནང་གི་ཡོད་རེད་བྱས་པ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། བྱང་ཆུབ་སེམས་དཔའ་དེ་སངས་རྒྱས་ཀྱི་སྲས་རེད། སངས་རྒྱས་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ་རེད། བྱང་ཆུབ་སེམས་དཔའ་རྣམས་ལ་ཡབ་ཀྱི་ལས་ཀ་ཞིག་རེད་གསུངས་པ་རེད། འཕགས་པའི་གང་ཟག་རྣམས་རྒྱལ་པོ་ཟེར་དུས་འཕགས་པ་ཟེར་ན་ཉན་ཐོས་ཀྱི་འཕགས་པ་དེ་ཚོ་རེད། དེ་རྣམས་ལ་སངས་རྒྱས་དེ་རྒྱལ་པོ་ཆགས་ཀྱི་ཡོད་རེད། འཕགས་པའི་གང་ཟག་དེ་རྣམས་སངས་རྒྱས་ཀྱི་བྲན་དང་སངས་རྒྱས་ཀྱི་འབངས་ལྟ་བུ་རེད་གསུངས་པ་རེད། དེ་རྣམས་ལ་དེ་ནི་རྒྱལ་པོའི་བྱ་བ་བྱེད་ཀྱི་རེད་གསུངས། དེ་དཔེར་ན་འཁོར་ལོས་སྒྱུར་རྒྱལ་པོ་དེ་ལ་བཙུན་མོ་མང་པོ་ཡོད་རེད། དེ་ག་ནང་གི་སྲས་མང་པོ་ཡོད་རེད། སྲས་ཀྱི་ནང་ནས་སྲས་གཅིག་ལ་མཚན་བཟང་པོ་ཡོད་རེད་བྱས་པ་རེད། དེའི་སྲས་དེ་ལ་དེ་ནི་འཁོར་ལོས་སྒྱུར་རྒྱལ་པོའི་ཅ་ལག་ཡག་ཤོས་འཁོར་ལོ་རིན་པོ་ཆེ་དེ་སྤྲད་ནས་དེ་ནི་རྒྱལ་པོ་ལ་རྒྱལ་པོ་བཟོ་བཅུག་གི་ཡོད་རེད། བྱས་ཙང་དེའི་སྲས་གཅིག་པོ་དེ་འཁོར་ལོས་སྒྱུར་རྒྱལ་པོའི་སྲས་རེད། འཁོར་ལོས་སྒྱུར་རྒྱལ་པོ་དེ་སྲས་དེ་གི་ཡབ་རེད་བྱས་པ་རེད། དེ་ག་ནང་བཞིན་སངས་རྒྱས་དེ་གི་ཁོང་རང་གི་ཡོན་ཏན་དེ་གང་ག་བྱང་ཆུབ་སེམས་དཔའ་ལ་གཏད་ཀྱི་ཡོད་རེད། དེའི་ཐོག་ནས་སངས་རྒྱས་དེ་ཡབ་བྱང་ཆུབ་སེམས་དཔའ་དེ་སྲས་ཆགས་ཀྱི་རེད། དེ་འཁོར་ལོས་སྒྱུར་སྲས་གཞན་དག་དེ་ཚོ་རྒྱལ་པོ་དེ་གི་ག་རེ་གསུངས་ལ་དེ་ཉན་བསྡད་མཁན་ཅིག་ཡིན་དུས་རྒྱལ་པོའི་འབངས་རེ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ཉན་ཐོས་དེ་ཚོ་སངས་རྒྱས་ཀྱི་གསུང་གི་ཚུལ་ཁྲིམས་དེ་ཚོ་གཟབ་གཟབ་ཀྱིས་སྲུང་བསྡད་དུས་ཁོ་ཚོ་གི་འབྲས་བུ་དེ་ཐོབ་དགོས་ཀྱི་ཡོད་ཙང་ཉན་ཐོས་དེ་ཚོ་སངས་རྒྱས་ཀྱི་འབངས་ཆགས། སངས་རྒྱས་དེ་རྒྱལ་པོ་ཆགས། དེ་ནས་དེ་ཚོ་ལམ་ལ་ཞུགས་པ་གི་དབང་དུ་བྱས་པ་རེད། ད་ལམ་ལ་མ་ཞུགས་པ། ཐར་པའི་ལམ་ལ་མ་ཞུགས་པའི་རིགས་ཅན་གསུམ་གྱི་སེམས་ཅན་དེ་རྣམས་སངས་རྒྱས་ཀྱི་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་ཁྲིད་འགྲོ་གི་ཡོད་རེད་གསུངས་ཀྱང་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཁྲིད་འགྲོ་གི་ཡིན་དུས་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རིགས་ཅན་གསུམ་གྱི་གདུལ་བྱ་དེ་རྣམས་ སངས་རྒྱས་ཀྱི་དེད་དཔོན་གྱི་ལས་ཀ་གནང་གི་རེད་ཟེར། དེད་དཔོན་ཟེར་ན་གྲོང་ཁྱེར་གཞན་དག་ཏུ་ཁྲིད་འགྲོ་མཁན་གྱི་འགོ་ཁྲིད་རེད་ཟེར་ཡོད། འདི་ལས་ཚིག་དྲུག་གིས་སངས་རྒྱས་ཀྱི་གཞན་དོན་བྱེད། སངས་རྒྱས་ཆོས་བསྟན་ཕྱག་ལས་གཙོ་བོ་ཆོས་གནང་ཡ་དེ་རེད། དེ་འདྲ་བྱས་པའི་ཆོས་བསྟན་པ་ལ་སོགས་པའི་མཛད་འཕྲིན་གནང་བའི་ཐབས་ལག་ཆ་འདྲ་པོ་ག་ཡོད་པ་རེད་ཟེར་ན་དེ་མཚུངས་པ་རེད། ཐབས་དྲུག་ཡོད་རེད། དེའི་ནང་ནས་དང་པོ་ཐུགས་ཀྱི་ཕྲིན་ལས་ཡེ་ཤེས་དཔག་ཏུ་མེད་པ། སངས་རྒྱས་ཡེ་ཤེས་ཐུགས་དེ་དཔག་ཏུ་མེད་ཟེར་ན། ཤེས་ཡ་དེར་དཔག་ཏུ་མེད་པ་ཅིག་ཡོད་རེད། དེ་ཤེས་ཡ་གང་ག་དེ་ལ་སངས་རྒྱས་ཐུགས་ཀྱིས་ཁྱབ་བསྡད་ཡོད་ཡིན་ཙང་དེ་ནི་ཡེ་ཤེས་དཔག་ཏུ་མེད་པ་རེད། དེ་ནི་གསུང་གི་ཕྲིན་ལས་གསུམ་རེད། སྤོབས་པ་བསམ་གྱིས་མི་ཁྱབ་པ། སྤོབས་པ་ཆེན་པོ་ཡོད་རེད་ཟེར། སྤོབས་པ་རྫོགས་འགྲོ་ཡ་ཡོད་མ་རེད་གསུངས་པ་རེད། སྤོབས་པ་བསམ་གྱིས་མི་ཁྱབ་པ། སྤོབས་པ་ལ་གཉིས་ཡོད་རེད། ཡི་གེ་ལ་བརྟེན་པ་དང་དོན་ལ་བརྟེན་པ། ཡི་གེ་ལ་བརྟེན་ཟེར་དུས་དོན་དག་གཅིག་ལ་ཚིག་དང་ཡི་གེ་མ་འདྲ་བ་ག་ཚད་ཅིག་བཤད་དགོས་ན། བསྐལ་པ་མང་པོ་ལ་བཤད་ན་ཡང་རྫོགས་ཡ་ཡོད་མ་རེད་ཟེར་བ་རེད། དེ་ཡི་གེ་ལ་བརྟེན་པའི་སྤོབས་པ། ཚིག་ལ་བརྟེན་པའི་སྤོབས་པ། ཚིག་གི་སྤོབས་པ། དོན་ལ་བརྟེན་པའི་སྤོབས་པ་ཟེར་མཁན་དེ་དཔེར་ན་གདུལ་བྱ་འབུམ་ཕྲག་མང་པོ་གི་དུས་ཚོད་བསྐལ་པ་མང་པོའི་རིང་ལ་དེ་ནི་དྲི་བ་མ་འདྲ་བ་འབུམ་ཕྲག་མང་པོ་བྱས་ན་ཡང་དུས་ཚོད་གཅིག་གི་སྟེང་དུ་ལན་འདེབས་ཐུབ་ཀྱི་རེད་ཟེར། ལན་བཏབ་ཡ་དེ་རྫོགས་ཡ་རྒྱུན་མེད་པ་ཡིན་ཙང་སྤོབས་པ་བསམ་གྱིས་མི་ཁྱབ་པ་བྱས་པ་རེད། དེ་གང་ག་གསུང་གཅིག་གི་ལན་འདེབས་དགོས་ནའང་འདེབས་ཐུབ་ཀྱི་རེད། སངས་རྒྱས་གཅིག་གསུང་དུས་གདུལ་བྱ་སོ་སོ་འཁོར་འགྲོ་གི་རེད། དཔེར་ན་ད་ལྟ་ངས་དཔལ་བཀའ་འགྱུར་ནང་ནས་ཡང་མདོ་གསུམ་གྱི་ཡོད་རེད། སངས་རྒྱས་གཅིག་གསུང་ཡོད་པ་དེ་སློབ་མ་སོ་སོས་གོ་སོང་བ་རེད། མདོ་གསུང་རྣམ་པར་དག་པ་ཚོ་སངས་རྒྱས་གསུང་དེ་ལ་རྫུན་བཤད་པ་འདྲ་བོ། དེ་ནས་གདོང་མ་སྙན་པ་འདྲ་བོ། ཅིག་གསུང་བརྡ་སྒྲུབ་བྱས་བསྡད་པ་འདྲ་བོ། དེ་འདྲ་སྐྱོན་ཚང་ནས་ཡོད་མ་རེད། སངས་རྒྱས་དེ་སྐྱོན་མེད་ཡོན་ཏན་གང་ག་ཡོད་ཅེས་པ་རེད། སངས་རྒྱས་ཀྱི་སྐུ་དེ་ཡང་སྐྱོན་མེད་ཡོན་ཏན་ཡོད་མཁན། གསུང་ཡང་སྐྱོན་མེད་ཡོན་ཏན་གང་ག་ཡོད་མཁན། ཐུགས་ཡང་སྐྱོན་རྩ་ནས་མེད་ཡོན་ཏན་གང་ག་ཡོད་མཁན། དབྱངས་སྙན་པ་ཟེར་ན་སངས་རྒྱས་གསུང་དེ་ཡིད་དུ་འོང་བ་ཡོད་རེད་ཟེར། དེ་གི་སྙན་པ་གསུང་། གསུང་དེ་ལ་ཡོན་ཏན་ལྔ་ཡོད། ཡོན་ཏན་60ཡོད་ཟེར་དེ་འདྲ་གསུང་རེད། གང་བྱས་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡིན་པ་རེད། ཡུན་རིང་པོ་མཇལ་བསྡད་ན་ཡང་ལྟ་བའི་དགའ་བ་དེ་ངོམས་རྒྱུ་ཡོད་མ་རེད་ཅེས་པ་རེད། མི་སེམས་པ་ལྟ་སྙིང་བྲོ་པོ་ཡོད་རེད་གསུངས་པ་རེད། སྐུ་མཚུངས་པ་མེད་པ་ཟེར་གཞན་དང་མི་འདྲ་ཟེར་བ་རེད། དོན་དག་དེ་སངས་རྒྱས་གདུལ་བྱ་ཁོ་རང་གི་གཟུགས་པོ་ནང་བཞིན་བསྟན་གྱི་རེད་ཟེར། དཔེར་ན། གདུལ་བྱ་དེ་འདོད་ཁམས་པ་ཡིན་ན་འདོད་ཁམས་པ། དེའི་ནང་ནས་མི་ཡིན་ན་མི། མངལ་ནས་སྐྱེས་པ་ཡིན་ན་མངལ་ལས་སྐྱེས་པ། དེ་ནི་བཟོ་ལྟ་དང་སྤྱོད་ལམ་ག་འདྲ་ཡོད་པ་དེ་འདྲའི་གདུལ་བྱ་སོ་སོའི་ནང་བཞིན། གདུལ་བྱ་སོ་སོའི་ལུས་པོ་ནང་བཞིན་བསྟན་པ་ཡིན་ཙང་སྐུ་མཚུངས་པ་མེད་པ། དེ་ནས་འདི་ནས་ད་ལུང་པ་ག་བར་བཞུགས་ནས་སེམས་ཅན་དོན་བྱས་ནའང་ལུང་པ་དེ་གི་སྐྱོན་གོས་མ་རེད་གསུངས་སངས་རྒྱས་ལ། དེ་ནས་ཁམས་གསུམ་ཡོད། ཁམས་གསུམ་གྱི་ནང་ནས་སངས་རྒྱས་དེ་འདོད་ཁམས་དང་གཟུགས་ཁམས་གཉིས་ལ་བཞུགས་ཀྱི་རེད་ཅེས་པ་རེད། ག་རེ་ཟེར་ན། དེ་གཉིས་ནི་གཟུགས་པོ་ཡོད་པ་ཡིན་ཙང་དེ་སངས་རྒྱས་ཆོས་གསུང་དགོས་དུས། དེ་ནས་ཆོས་གསུང་ཡག་གི་ཁ་དང་ཉན་མཁན་གདུལ་བྱ་རྣམས་ལ་སྣང་བ་ལོ་ཐུར་བས་དགོས་པ་ཡིན་ཙང་གཟུགས་མེད་ཁམས་ཟེར་མཁན་དེ་གཟུགས་པོ་ཡོད་མ་རེད། དེ་ན་སངས་རྒྱས་བཞུགས་མ་རེད་གསུངས། འདོད་པ་དག་གིས་མ་གོས་པ། འདོད་ཁམས་ཟེར་ན་ངེད་ཚོ་བསྡད་ས་གི་ལུང་པ་རེད། དེ་ན་སངས་རྒྱས་བཞུགས་ཀྱི་རེད། དེ་ན་བཞུགས་དུས་འདོད་ཁམས་ཀྱི་སྐྱོན་གྱིས་གོས་ཀྱི་མ་རེད། འདོད་ཁམས་སྐྱོན་ཆེ་ཤོས་དེ་འདོད་པའི་ཡོན་ཏན་རེད། འདོད་ཆགས་དགའ་པོ་བྱེད་ཡ་དང་ཁོང་ཁྲོ་དེ་ཚོ་འདོད་ཁམས་སྐྱོན་རེད། དེ་ཚོ་སངས་རྒྱས་དེ་ཚོའི་སྐྱོན་གྱིས་སངས་རྒྱས་གོས་ཐུབ་མ་རེད་གསུངས། གཟུགས་དག་གིས་ཉེ་བར་མ་གོས། གཟུགས་ཁམས་ཟེར་གི་ལྷ་གི་ལུང་པ་རེད། དེ་ན་སངས་རྒྱས་བཞུགས་པའི་སྐབས་ལ་འདི་ཚོ་ལ་ཡོན་ཏན་མང་པོ་ཡོད་རེད། ཏིང་ངེ་འཛིན་ཡོད་རེད། ཏིང་ངེ་འཛིན་ལ་སངས་རྒྱས་ཆོག་ཡིན་ཞིག་མ་རེད། དེ་ནས་གཟུགས་པོ་དང་ཁང་པ་དེ་ཚོ་ཡག་པོ་ཡོད་རེད། དེ་ལ་ཡང་སངས་རྒྱས་ཕངས་སེམས་བྱེད་ཀྱི་མ་རེད་གསུངས་པ་རེད། གཟུགས་མེད་པའི་ཁམས་ལ་སངས་རྒྱས་སྐྱེ་བ་ལེན་གྱི་མ་རེད་ལ། གཟུགས་མེད་པའི་ཁམས་ཀྱི་ཉོན་མོངས་པ་དེ་ཚོ་སངས་རྒྱས་ལ་མེད་པ་ཡིན་ཙང་གཟུགས་མེད་པ་དག་དང་མ་འདྲེས་པ་ཞེས་པ། ད་འདི་རེད་མ། སངས་རྒྱས་དེ་དངོས་པོ་གང་ལ་ཡང་ཞེན་ཆགས་མེད་པའི་སྒོ་ནས་སེམས་ཅན་དོན་བྱེད་ཀྱི་རེད་ཟེར། དེ་དངོས་པོ་ཟེར་མཁན་དེ་ཆགས་ཞེན་བྱེད་ས་དེ་དེ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཟེར་མཁན་དེ་ཚོ་གང་ལ་ཡང་ཞེན་ཆགས་དང་དེ་ཚོ་ལ་བརྟེན་ནས་ཉོན་མོངས་སྐྱེ་གི་མ་རེད་གསུངས། དེ་ནས་སྡུག་བསྔལ་དག་ལས་རྣམ་པར་གྲོལ་བ་ཟེར་ན་སྤྱིར་བཏང་ཁྱད་པར་དེ་ཕུང་ཁམས་སྐྱེ་མཆེད་གསུམ་ཀ་སྡུག་བསྔལ་ཡིན་ཙང་། མདོ་ཁ་ཤས་ནང་ཡོད་རེད་འདིའི་ཚིག་དེ། སྡུག་བསྔལ་དག་ལས་རྣམ་པར་གྲོལ་བ། དེ་ནས་ཕུང་པོ་དག་ལས་རྣམ་པར་གྲོལ། ཕུང་པོ་ལྔ། ཕུང་པོ་ལྔ་ལ་བརྟེན་པའི་ཉེས་པ་མེད་ཅེས་པ་རེད། ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ། ཁམས་ཟེར་ན་ཁམས་18རེད། དེ་རྣམས་དང་མི་ལྡན་ཟེར་ན་ཁམས་18ལ་བརྟེན་པའི་ཉེས་པ་ཡོད་མ་རེད་གསུངས་པ་རེད། དཔེར་ན་གཟུགས་ལ་སོགས་པ་ལ་བརྟེན་ནས་ བདེ་མཆོག་ཁྱེར་གདོང་སུ་མི་ཕྱེད་ཞེས་པ་ཁམས་ནང་དུ་མི་ལྡན། སྐྱེ་མཆེད་རྣམས་བསྡམས་པ་སྐྱེ་མཆེད་12ལ་བརྟེན་པའི་སྤྱན་དེ་ཚོ་མེད་པ་ཡིན་ཙང་སྐྱེ་མཆེད་རྣམས་བསྡམས་པ་སོགས། ད་ཚིག་བཞི་གིས་སངས་རྒྱས་ལ་སྤོང་བ་ཕུན་ཚོགས་ཡོད་ཟེར། ཉེས་པ་མང་གང་ག་སྤངས་ཚར་བ་ཡིན་གསུངས། འདུག་པ་ཟེར་ན་ཉོན་མོངས་པའི་ཉེས་དམིགས་རེད། ཉོན་མོངས་པ་ཟེར་མཁན་དེ་ངེད་ཚོ་གོམས་ཆ་ཞིག་ཡིན་པ་ཡིན་ཙང་ད་སྒྲོལ་ཁག་པོ་ཆགས་ཡོད་རེད། དེ་སྤོང་ཁག་པོ་ཆགས་དུས་འདུག་པ་འདྲ་པོ་རེད། ལྐུགས་པ་འདུག་པ་འདྲ་པོ། དེ་རྣམས་སངས་རྒྱས་སྤངས་ཚར་བ་རེད་གསུངས་པ། འདུག་པ་ཉོན་མོངས་པའི་ཉེས་དམིགས་དེ་ཚོ་འདུག་པ་རྣམས་ཤིན་ཏུ་སྤྱད་པ་གསུངས། ཡོངས་སུ་གདུང་བ་ཟེར་ན་ཉོན་མོངས་པ་ག་ཚད་གོམས་སོང་ན་དེ་ཚད་ཀྱི་སེམས་ལ་དཀའ་ངལ་ཐུག་གི་ཡོད། གདུང་བ། སེམས་སྡུག་བསྔལ་བྱེད། དཀའ་ངལ་བྱེད་པ་དེའོ་ཉོན་མོངས་པའི་ཉེས་དམིགས་རེད། དེ་སངས་རྒྱས་ལ་ཡོད་མ་རེད། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲེད་པ་ལས་གྲོལ་བ། སྲེད་པ་ཟེར་ན་འདོད་ཆགས་རེད། དེ་སྤངས་ཚར་བ་ཡིན། ཆུ་བོ་ཟེར་ན་སྤྱིར་བཏང་ཉོན་མོངས་པའི་མིང་རེད། ཆུ་དེ་གའི་ཤུགས་ཆེན་པོ་བྱས་ནས་རང་དབང་མེད་པར་གཞན་དག་ཁྱེར་འགྲོ་གི་རེད། དེ་ག་ནང་བཞིན་ཉོན་མོངས་པ་དེ་གི་དབང་བསྒྱུར་བྱེད་ཀྱི་ཟེར། ཉོན་མོངས་པ་ལ་སེམས་ལ་དབང་བསྒྱུར་བྱེད་ཀྱི་ཟེར། ཆུ་བོ་ཟེར་གི། ཆུ་བོ་ལས་བརྒལ་ཚར་བ་ཡིན། ཚིག་བཞི་པ་དེ་ཚོ་གསལ་པོ་བྱས་པ་ཡིན་ན། དཔེར་ན་འདོད་ཆགས་ལ་གཉིས་ཡོད་རེད་བྱས་པ། ཡུལ་དང་རྩ་བ་ནས་མ་ཕྲད་ནས་ཕྲད་འདོད་བྱས་པ་གཅིག་དང་། ཡུལ་དང་ཕྲད་ནས་ཡུལ་ལ་ལོངས་སྤྱད་པའི་འདོད་ཆགས་གཅིག་དང་གཉིས་ཡོད་རེད། དེ་ནས་སྲེད་པ་ཟེར་མཁན་དེ་ཡུལ་དང་མ་ཕྲད་པར་ཕྲད་འདོད་དེ་རེད། ཕྲད་ན་སོང་སོང་སྲེད་པ། སྲེད་པ་དེ་ཡོད་ན་དེའི་རྐྱེན་པས་འདུག་པ་དགོས་ཀྱི་ཡོད་རེད། སེམས་དེ་བཅིངས་འདུག་པ་ཡིན་ཙང་། སྲེད་པ་ལ་བརྟེན་ནས་དེའི་ཉེས་དམིགས་འདུག་པ་དགོས། དེ་གཉིས་ཀ་སྤངས་ཚར་སོང་། དེ་ནས་དགའ་བའི་ཡུལ་དེ་དང་ཕྲད་ནས་དེ་ལོངས་སྤྱད་ན། ལོངས་སྤྱད་ན་དེར་ཉོན་མོངས་དཔེར་ན་འདོད་ཆགས་ལྟ་བུ་ཆེ་རུ་འགྲོ་གི་རེད། ཆུ་བོ་ཆགས་ཀྱི་རེད། ཤུགས་ཆེན་པོ། དེ་ལས་ཆུ་བོ་ལས་བརྒལ་ཚར་བ་ཡིན་དུས་དེའི་འབྲས་བུ་ཡོངས་སུ་གདུང་བ། སེམས་ལ་དཀའ་ངལ་བྱེད་ཀྱི་མ་རེད་ཞེས་པ་རེད། ད་ཚིག་བཞི་གིས་སངས་རྒྱས་ཀྱི་རྟོགས་པ་ཕུན་ཚོགས་བསྟན་པ་རེད། སངས་རྒྱས་ཀྱི་མཁྱེན་པ་དེ་ལ་གསུམ་ཡོད་རེད་ཟེར། རྣམ་པ་ཐམས་ཅད་མཁྱེན་པ། དེ་ནས་མི་མཐུན་པ་མེད་པའི་མཁྱེན་པ། མི་གནས་པའི་མཁྱེན་པ་ཟེར་མཁན་མཁྱེན་པ་གསུམ། མཐུན་པ་མེད་པ། མི་མཐུན་པ་མེད་པ། མི་མཐུན་པ་མེད་པ། མ་འདྲ་བ་མེད་པ་ལ་གསུམ་ཡོད། གསུམ་པ་རེད། དེ་རེད། མི་གནས་པ། ཡེ་ཤེས་དང་པོ་དེ་ཡེ་ཤེས་ཡོངས་སུ་རྫོགས་པ། ཡེ་ཤེས་ཟེར་ན་ཅི། འཕགས་པའི་གང་ཟག་རྣམས་ཐུགས་ལ་ཡེ་ཤེས་ཞུགས་ཡོད་རེད། ཡེ་ཤེས་ཡོངས་སུ་རྫོགས་པ། ཡེ་ཤེས་མཐར་ཕྱིན་པ་རེད། རྣམ་པ་ཐམས་ཅད་མཁྱེན་པ་རེད། དེ་རྣམ་པ་ཐམས་ཅད་མཁྱེན་པ་ཟེར་དགོས་ཡ། དཔེར་ན་ཆོས་རྣམས་ལ་ངོ་བོ་དང་རྣམ་པ་ཟེར་གཉིས་ཡོད་རེད། ངོ་བོ་ཟེར་ན་ཁྱད་གཞི། རྣམ་པ་ཟེར་ན་ཁྱད་ཆོས་རེད། དཔེར་ན་ངོ་བོ་ཟེར་ན་གཟུགས་ཟེར་བ་འདྲ་བོ། རྣམ་པ་ཟེར་ན་གཟུགས་མཛེས་པ་མི་མཛེས་པ་ལྟ་བུ། ད་དེ་ཚོ་གང་ག་སངས་རྒྱས་ཀྱིས་མངོན་སུམ་དུ་མཁྱེན་པ་ཡིན། མཁྱེན་པ་དེ་ལ་རྣམ་པ་ཐམས་ཅད་མཁྱེན་པ། དེ་ནས་གཉིས་པ་མི་མཐུན་པ་མེད་པའི་མཁྱེན་པ་ཟེར་གྱི་དེ། སངས་རྒྱས་རྣམས། སངས་རྒྱས་མང་པོ་ཡོད་པ་དེ་རྣམས་ལུང་པ་རྒྱུ་ས་གི་ལུང་པ་མ་འདྲ་བ་ཡོད་རེད། སྐུ་གཟུགས་མ་འདྲ་བ་རེད། སྐུ་གཟུགས་རིང་ཐུང་འདུག་སྐུ་གཟུགས་རིང་ཐུང་དེ་ཚོ་མ་འདྲ་བ་རེད། དེ་སངས་རྒྱས་གང་ག་ཆོས་སྐུ་ཐུགས་དེ་ལས་མ་འདྲ་བ་རྒྱུན་ནས་ཡོད་མ་རེད། ཆེ་ཆུང་དང་ཡོན་ཏན་ཆེ་ཆུང་ཚང་གི་རྩ་བ་ནས་ཡོད་མ་རེད། དེ་ལས་དེ་ནས་སངས་རྒྱས་ཐམས་ཅད་ཐུགས་གཅིག་པ་ཡིན་པ་དེ་ལས་མི་མཐུན་པ་མེད་པའི་མཁྱེན་པ། འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ་ཟེར་དེ་རེད། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཡེ་ཤེས་གཅིག་པ་རེད་གསུངས། དེ་ལ་གནས་ཡོད་རེད་གསུངས་པ་རེད། གསུམ་པ་མི་གནས་པའི་མཁྱེན་པ་ཟེར་གྱི་དེ་སངས་རྒྱས་ཀྱི་མཁྱེན་པ་དེ་ཐེག་དམན་ལ་གནས་ཡོད་མ་རེད། ཐེག་དམན་གྱི་འབྲས་བུ་སྤངས་པའི་མཁྱེན་པ་རེད་གསུངས་པ་དང་། མྱ་ངན་ལས་འདས་པ་ལ་མི་གནས་པ་ཟེར་ན་ཐེག་པ་དམན་པའི་མྱང་འདས་ལ་མི་གནས་པ་རེད་གསུངས། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ་ཟེར་རྒྱུ་དེ་ཐེག་པ་ཆེན་པོའི་མྱང་འདས་ལ་གནས་པ་རེད་གསུངས། ཡང་དག་པ་ཉིད་ཀྱི་མཐའ་ཟེར་མཁན་དེ་སེམས་ཀྱི་གནས་ལུགས་དྲི་མ་ལས་གྲོལ་སོང་བ་དེ་ལ་ཡང་དག་པའི་མཐའ་ཟེར་གྱི་རེད། དེ་ལ་བཞུགས་ཡོད་རེད་གསུངས། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་དེ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ཟེར་རྒྱུ་དེ་སངས་རྒྱས་སྐུ་གསུམ། སྐུ་གསུམ་ལ་བཞུགས་པ་ཡིན་གསུངས་པ། དེའང་ཆོས་སྐུ་གིས་སེམས་ཅན་ཐམས་ཅད་གཟིགས་ཡས་ཡིན་པ། གཟུགས་སྐུ་གཉིས་ཀྱིས་སེམས་ཅན་གྱི་དོན་མཛད་པ་ཡིན་དུས། སྐུ་གསུམ་པོ་དེ་ལ་སེམས་ཅན་ཐམས་ཅད་ལ་གཟིགས་པའི་ས་གསུངས། དེ་ལ་བཞུགས་པ་ཡིན་གསུངས། ལོངས་སྐུ་གིས་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱི་དོན་དག་གནང་། སྤྲུལ་པའི་སྐུ་གིས་རིགས་ཅན་གསུམ་ཀ་གི་དོན་དག་གནང་གི་ཡོད་རེད། འདི་དག་ནི་ཟེར་གོང་དུ་བཤད་པ་འདི་དག་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཆེ་བའི་ཡོན་ཏན། སངས་རྒྱས་ཀྱི་ཡོན་ཏན་ཡིན། ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། ཡང་དག་པ་ཟེར་ན་དེ་ཁ་ལག་བཤད་ཡས་མ་རེད། དངོས་གནས་རེད་བཤད་པ་རེད། དེ་ནས་དཔེར་ན་སྐྱབས་འགྲོ་བྱེད་དུས་སྐྱབས་ཡུལ་དཀོན་མཆོག་གསུམ་པོ་དེ། དཀོན་མཆོག་གསུམ་པོ་དེ་ཡོན་ཏན་ཆེན་པོ་ཡིན། སངས་རྒྱས་པའི་དཀོན་མཆོག་གསུམ་དེ། ཆོས་ལུགས་གཞན་དག་གི་དཀོན་མཆོག་གསུམ་པོ་དེ་དེ་འདྲ་ཡོན་ཏན་ཆེན་པོ་མེད། དེ་ལ་སྐྱོན་ཡོད་ཟེར་དེ་ཚོ་ཤེས་དགོས་ཀྱི་རེད་ཞེས་པ་རེད། བྱས་ཙང་ད་ལྟ་འདི་ནས་སངས་རྒྱས་ཀྱི་ཡོན་ཏན་བཤད་དུས། དེ་ནས་སྟོན་པ་སངས་རྒྱས་ལ་དེ་འདྲའི་ཡོན་ཏན་ཆེན་པོ་ཡོད་རེད། ཆོས་ལུགས་གཞན་དག་གི་སྟོན་པ་ལ་དེ་འདྲའི་ཡོན་ཏན་མེད་ཚུལ་དེའང་ཤེས་དགོས་ཡིན་པ་རེད། ད་ཆོས་རྗེས་སུ་དྲན་པ་རེད། དམ་པའི་ཆོས། སྤྱིར་བཏང་ཆོས་ཟེར་མཁན་དེ་དངོས་པོ་ཐམས་ཅད་ལ་ཟེར་གྱི་ཡོད་རེད། དེའི་ནང་ནས་ཡག་ཤོས་དེ་ཆོས་ཡག་ཤོས་དེ་ལ་དམ་པའི་ཆོས། དེ་ནས་ཐོག་མར་དགེ་བ་ཟེར། སངས་རྒྱས་ཀྱི་གསུང་དེ་གིས་ཚུལ་ཁྲིམས་ཀྱི་བསླབ་པ་བསྟན་གྱི་ཡོད་རེད། ཚུལ་ཁྲིམས་དེ་དང་པོ་བྱེད་དགོས་ཡིན་ཙང་ཐོག་མར་དགེ་བ་ཟེར། དགེ་བ་ཟེར་མཁན་དེ་མི་སླུ་བ་ཅིག་གསུངས་ཡིན་ཙང་མི་སླུ་བ་དང་སྐྱོན་མེད་པ་ལ། ཚུལ་ཁྲིམས་ཀྱི་ཐོག་ལ་དེ་ནི་བསམ་གཏན་ཞི་གནས་སྒོམ་དགོས་ཀྱི་ཡོད་རེད། ཞི་གནས་དེ་བར་དུ་བྱེད་ཡ་རེད། བྱས་ཙང་སངས་རྒྱས་ཀྱི་ཆོས་དེའི་ནང་ལ་བསམ་གཏན་གྱི་བསླབ་པ་བསྟན་པ་ཡིན་ཙང་བར་དུ་དགེ་བ། ཐ་མ་གི་ཉམས་ལེན་ཐ་མ་དེ་ཤེས་རབ་དགོས་ཀྱི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ། དེ་ནས་སངས་རྒྱས་ཀྱི་ཆོས་དེའི་ནང་བདག་མེད་རྟོགས་པའི་ཤེས་རབ་བསྟན་པ་ཡིན་ཙང་ཐ་མར་དགེ་བ། ཧིན་དུ་ཆོས་འདྲ་པོ་ལ་བསླབ་པ་གསུམ་ཡོད་རེད། ཡིན་ན་ཡང་ཐར་པ་ཐོབ་ཐུབ་པའི་བསླབ་པ་གསུམ་མེད་རེད། བྱས་ཙང་ཐར་པ་ཐོབ་པའི་བསླབ་པ་གསུམ་དེ་ལ་ལྷག་པའི་བསླབ་པ་གསུམ་ཡིན་པ་རེད། བརྒྱད་བརྒྱ་ཕྱིན་ཅི་མ་ལོག་པ་བསྟན་པ་ཡིན་ཙང་དོན་བཟང་པོ་ཟེར་གི་རེད། ཚིག་འབྲུ་བཟང་པོ་ཟེར་གི་དེ་གོ་ཁ་བོ་ཚིག་གོ་ཁ་བོ་སྙན་ངག་ཟེར་གི་འདུག་སྡེབ་སྦྱོར་ཟེར་གི་འདུག་དེ་འདྲ་མ་ཡིན་པ་དྲང་པོའི་སྐད་དེ་བེད་སྤྱད་བྱས་ནས་ཆོས་གསུངས་ཡོད་རེད། བྱས་ཙང་གོ་བདེ་པོ་ཡོད་པ་ཡིན་ཙང་ཚིག་འབྲུ་བཟང་པོ། དེ་ཚོ་ལུང་གི་ཆོས་རེད། དེ་རྟོགས་པའི་ཆོས་དེ་མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་། མ་འདྲེས་པ་ཟེར་དུས་སངས་རྒྱས་ཀྱི་ཆོས་དེ་གཞན་དང་མ་འདྲེས་པ་ཐུན་མོང་མ་ཡིན་པ་རེད་གསུངས་པ་རེད། དེ་ལ་ཧིན་དུ་ལ་ཡོད་རེད། དེ་ཡང་ནང་པ་ལ་ཡོད་རེད། བྱས་ཙང་དཔེར་ན་ཆོས་ལུགས་གཞན་དག་ལ་ནང་པ་ལ་མེད་མཁན་ཐུན་མོང་མ་ཡིན་པའི་ཆོས་ཅིག་ཡོད་མ་རེད་བྱས་པ་རེད། ནང་པ་ལ་ཆོས་ལུགས་གཞན་དག་ལ་མེད་པའི་ཐུན་མོང་མ་ཡིན་པའི་ཆོས་ཡོད་པ་ཡིན་ཙང་མ་འདྲེས་པ་གསུངས། ཡོངས་སུ་རྫོགས་པ་ཟེར་དུས་ཉོན་མོངས་སྤོང་བའི་གཉེན་པོ་ཆ་ཚང་ཡོད་གསུངས་པ་རེད། དེ་ནས་དཔེར་ན་ཧིན་དུ་འདྲ་པོ་ཡིན་ན་འདོད་ཁམས་གཟུགས་ཁམས་ཉོན་མོངས་རགས་རགས་སྤོང་ཐུབ་ཀྱི་ཡོད་རེད་དེ། ཁམས་གསུམ་ཆར་གྱི་ཉོན་མོངས་སྤོང་ཐུབ་ཡོད་མ་རེད། གཉེན་པོ་མ་རྫོགས་པ། ཡོངས་སུ་དག་པ་ཟེར་ན་ཆོས་ཁོ་རང་ཉོན་མོངས་དང་མ་འདྲེས་པའི་ཕྱིར་ན་ཡོངས་སུ་དག་པ། ཡོངས་སུ་བྱང་བ་ཟེར་ན་ཉོན་མོངས་སྤོང་བའི་གཉེན་པོ་བྱེད་པའི་ཕྱིར་ན་ཡོངས་སུ་བྱང་བ་ཟེར། ཡོངས་སུ་དག་པ་ཟེར་ན་ཆོས་ཁོ་རང་ཉོན་མོངས་ཀྱི་རྟེན་མི་བྱེད། ཉོན་མོངས་པའི་ཉེས་པ་མེད་པ། ཡོངས་སུ་བྱང་བ་ཟེར་ན་ཉོན་མོངས་པ་སྤོང་གི་རེད་ཟེར། ཉོན་མོངས་པའི་གཉེན་པོ་བྱེད་ཀྱི། དེ་ཧིན་དུ་ཆོས་འདྲ་པོ་ཡིན་ན་ཉོན་མོངས་པའི་རྟེན་བྱེད་ཀྱི་ཡོད་རེད་ཟེར། སྐད་ཡིན་པ་ཡིན་ཙང་ཟག་མེད་ཀྱི་ཆོས་མེད་ཡིན་ཙང་རེད། ད་འདིའི་ཚིག་དགུ་པོ་འདི་ལ་འཕགས་པ་བྱམས་པའི་མདོ་སྡེ་རྒྱན་གྱི་ནང་འགྲེལ་པ་ཏོག་ཙམ་མ་འདྲ་བ་ཅིག་བརྒྱབ་པ། ཡང་ཆོས་རྗེས་དྲན་གྱི་མདོ་དུམ་བུ་གཅིག་རེད། འདི་ཚོ་མདོ་སངས་རྒྱས་གསུངས་པའི་མདོ་དུམ་བུ་དུམ་བུ་རྣམས་ཚུར་བསྒྲིགས་ཡོད་པའི་ཚོགས་འདུ་རེད། ཡང་དུམ་བུ་གཅིག་གསུངས་ཡོད་རེད། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ། དེ་ནས་ཁ་སང་སངས་རྒྱས་ཀྱིས་གསུངས་ཏེ། དོན་དག་ཕྱིན་ཅི་མ་ལོག་པ་བཤད་པ་ཡིན་ཙང་ལེགས་པར་གསུངས་པ། ཡང་དག་པར་མཐོང་བ་ཟེར་ན་འོད་གསལ་གྱིས་བཤད་པ་མ་ཡིན་པ། གནས་ལུགས་དངོས་སུ་མཐོང་ནས་བཤད་པ་ཡིན་ཙང་ཡང་དག་པར་མཐོང་བ། ནད་མེད་པ་ཟེར། ནད་ཟེར་ན་ཉོན་མོངས་པ་ལ་ཟེར་གི་རེད། ནད་ཀྱི་སྡུག་བསྔལ་ཞེས་ཉོན་མོངས་པ་གི་སྡུག་བསྔལ་ཞེས་པ་ཡིན་ཙང་། ཉོན་མོངས་པ་ལ་ནད་ཟེར་ཏེ་ཉོན་མོངས་སྤོང་གཉེན་པོ་ཡིན་ཙང་ནད་མེད་པ་ཟེར། དུས་ཆད་པ་མེད་པ་ཟེར། ཉོན་མོངས་གཅིག་སྤོང་ཚར་དུས་ཡང་བསྐྱར་ཉོན་མོངས་འོང་གི་མ་རེད་ཟེར་བ་རེད། ཉོན་མོངས་སྤོང་བའི་དུས་ཚོད་རྫོགས་ཡ་ཡོད་མ་རེད་ཟེར། བྱས་ཙང་དུས་ཆད་པ་མེད་པ་རེད། དེ་ཉོན་མོངས་སྤོང་བ་གི་ཡོན་ཏན་ཅིག་ཡོད་རེད་བ། དེ་ལས་དུས་ཚོད་རྫོགས་ཡ་ཡོད་མ་རེད་ཟེར། དུས་ཚོད་རྫོགས་ན་ཉོན་མོངས་ཕྱིར་ལོག་བྱེད་ཀྱི་མ་རེད། དཔེར་ན་ཧིན་དུའི་ཆོས་འདྲ་བོ་ཡིན་ན། ཉོན་མོངས་སྤོང་ནའང་ཡང་བསྐྱར་མཐའ་གཅིག་ཏུ་ཕྱིར་ལོག་བྱེད་པའི་ཁྱབ་པ་ཡོད་རེད། ས་བོན་སྤོང་མ་ཐུབ་པ་ཡིན་དུས། ཡང་ན་དུས་ཆད་པ་མེད་པ་ཟེར་དུས་སངས་རྒྱས་ཀྱི་ཆོས་དེ་བྱེད་བདེ་བོ་ཡིན་ཙང་ག་དུས་ཡིན་ནའང་བྱེད་ཆོག་གི་རེད་ཟེར། དུས་ཆད་པ་མེད་པ། འགྲོ་ནའང་ཆོས་ཉམས་ལེན་བྱེད་ཆོག་གི་རེད། ཟས་ནའང་ཉམས་ལེན་བྱེད་ཆོག་ག་ཡིན་ན་ག་དུས་ཡིན་ན་ཉམས་ལེན་བྱེད་ཆོག་པ་ཡིན་ཙང་དུས་ཆད་པ་མེད་པ་ཟེར། བྱེད་བདེ་བོ་ཡོད་ཟེར་ཞུ་དོན། ཉེ་བར་གཏད་པ་ཟེར་དུས་དེ་ནི་ཆོས་དེ་གི་ཐར་པ་དེ། ཆོས་ཉམས་ལེན་བྱེད་མཁན་དེ་ལ་ཐར་པ་ལག་ཏུ་གཏད་འོང་བ་ཡིན་ཙང་ཉེ་བར་གཏད་པ། དེ་འདི་མཐོང་བ་ལ་དོན་ཡོད་པ་ཟེར་དུས། སངས་རྒྱས་ཀྱི་ཆོས་དེ་མཐོང་ན་དོན་དག་ཡོད་རེད་བྱས་པ་རེད། ག་རེ་ཟེར་དུས། འདི་ཐུན་མོང་མ་ཡིན་པ་རེད། བྱས་ཙང་འདི་ཆོས་དེ་མཐོང་ན་དེ་ནི་གནས་ཚུལ་མཐོང་དགོས་ཀྱི་རེད། དངོས་པོའི་གནས་ཚུལ་མཐོང་། འབྲས་བུ་གནས་སྐབས་དང་མཐར་ཐུག་གི་འབྲས་བུ་མང་པོ་ཐོབ་པ་ཡིན་ཙང་འདི་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ་ཟེར་དུས། ཆོས་ཀྱི་མཆོག་ཏུ་གྱུར་པ་ཆོས་ཡག་ཤོས་དེ་འགོག་པའི་བདེན་པ་མྱ་ངན་ལས་འདས་པ་ཟེར་རེད་དེ། མྱ་ངན་ལས་འདས་པ་ཟེར་ན། དྲི་མ་དང་བྲལ་བའི་གནས་ལུགས། གནས་ལུགས་དེ་ཤེས་པས་གོ་གི་ཡོད་མ་རེད། རྣམ་རྟོག་གིས་བསམ་བཏང་བས་ཤེས་གི་མ་རེད། ཡེ་ཤེས་གཅིག་གིས་ཤེས་དགོས་ཡ་རེད་གསུངས། སོ་སོ་རང་རིག་པའི་ཡེ་ཤེས་ཟེར་ན་གནས་ལུགས་རྟོགས་པའི་ཡེ་ཤེས་ཟེར་རེད། བྱས་ཙང་ཆོས་ཀྱི་གཙོ་བོ་འགོག་པའི་བདེན་པའམ་མྱ་ངན་ལས་འདས་པ་དེ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པའི་ཡེ་ཤེས་ཀྱིས་རིག་པར་བྱ་བ་ཤེས་པར་བྱ་བ་ཡིན། དེའི་ཚིག་བདུན་པོ་དེ་ལ་འགྲེལ་པ་མ་འདྲ་བ་ཏོག་ཙམ་བརྒྱབ་འདུག་ཀྱང་འདུག་ཡང་མདོ་གི་དུམ་བུ་གཅིག་ཡིན་པ་རེད། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་བསྟན་པ། ངེས་པར་འབྱུང་བ་རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ་ཟེར། ཡང་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཐམས་ཅད་འདུལ་བ་ལ་ལེགས་པར་བསྟན་པ་ཟེར། སངས་རྒྱས་ཀྱི་ཆོས་གར་གསུངས་ཚད་ཐམས་ཅད་དེ་ནས་གདུལ་བྱ་རྣམས་ཀྱི་ཉོན་མོངས་པ་འདུལ་བའི་ཐབས་ལ་བརྟེན་ནས་གསུངས་པ་རེད་ཟེར་བ་རེད། ངེས་པར་འབྱུང་བ་ཟེར་དུས་རྐྱེན་ལས་ངེས་པར་འབྱུང་། རྐྱེན་རྣམས་སྤོང་ཐུབ་ཀྱི་ཡོད་ཟེར། རྐྱེན་སྤོངས་པས་སྤོང་བ་ཕུན་སུམ་ཚོགས་པ་སྒྲུབ་ཐུབ་ཀྱི་རེད་གསུངས། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ་ཟེར་དུས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་གསུངས། དེ་སངས་རྒྱས་དེ་བསྟོད་པ་ཕུན་ཚོགས་ཡིན་དུས་དེ་གི་བསྟོད་པ་ཕུན་ཚོགས་ཐོབ་ཐུབ་གསུངས་པས། ཡང་ན་ངེས་པར་འབྱུང་བ་ཟེར་ན་ཐེག་དམན་དགྲ་བཅོམ་པ་ཐོབ་ཐུབ་ཀྱི་རེད། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་གསུངས། སངས་རྒྱས་ཀྱིས་གདུལ་བྱ་སོ་སོ་ལ་ཆོས་སོ་སོ་མང་པོ་གསུངས་ཡོད་རེད། དེ་རྣམས་འགལ་བ་ཆགས་དགོས་ན་ཆོས་རིགས་ཅན་ཤོར་དགོས་ཀྱི་ཡོད་རེད། ཡིན་ན་ཡང་སངས་རྒྱས་གསུང་མང་པོ་དེ་ཚོ་འགལ་བ་ཡོད་མ་རེད་གསུངས་པ་རེད། མི་མཐུན་པ་མེད་ཅིང་ཟེར། གདུལ་བྱ་གི་དོན་དག་ལ་གསུངས་པ་ཤ་སྟག་ཡིན་དུས་འགལ་བ་ཡོད་མ་རེད། མི་མཐུན་པ་མེད་གསུངས། འདུས་པ་དང་ལྡན་པ་ཟེར་ན། དཔེར་ན་ཐེག་པ་ཆེན་པོ་ལྟ་བུ་ཆོས་གོང་མ་དེ་ལ་ཐེག་པ་དམན་པ་ལྟ་བུའི་ཆོས་ཀྱི་ཡོན་ཏན་དེ་ཚོ་གང་ག་འདུས་ཡོད་པ་རེད། བརྟན་པ་ཡོད་པ་ཟེར་ན་སངས་རྒྱས་ཆོས་དེ་ལ་ཡིད་ཆེས་བྱེད་ཆོག་གི་རེད་གསུངས་པ་རེད། ཡིད་བརྟན་བྱེད་ཆོག་གི། སངས་རྒྱས་ཆོས་དེ་ཆེ་ཆུང་ག་ས་བྱེད་ཐུབ་ན་ཡང་དེའི་དཀའ་ངལ་རྒྱབ་པ་དོན་མེད་འགྲོ་གི་མ་རེད། དེ་དང་འཚམས་པའི་འབྲས་བུ་ཆེ་ཆུང་ག་ཡིན་ན་ཅིག་ངེས་པར་ཐོབ་གི་རེད་གསུངས་པ་རེད། རྒྱུ་བ་བཅད་པ་ཟེར་ན་རྒྱུ་བ་ཟེར་ན་འགྲོ་བ། བཅད་པ་ཟེར་ན་ད་འགྲོ་མི་དགོས་པ། དོན་དག་ག་རེ་ཟེར་གི་ཟེར་ན། སངས་རྒྱས་ཀྱི་ཆོས་དེ་རྟོགས་པར་དཀའ་ངལ་བྱས་ནས་ཉམས་ལེན་བྱེད་རྒྱུ་དགོས་ཀྱི་རེད་པས་ཟེར་ན་དེ་དགོས་ཀྱི་མ་རེད། མཐར་ཐུག་འབྲས་བུ་སླེབས་ཚར་དུས་དཔེར་ན་ཐེག་དམན་ཡིན་ན་དགྲ་བཅོམ་པ་ཐོབ་ཚར་དུས་དེ་ཐེག་དམན་ལམ་ཉམས་ལེན་ད་བྱེད་དགོས་མ་དཀའ་ངལ་བྱེད་དགོས་མ་རེད། ཐེག་པ་ཆེན་པོ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་དུས་དེ་ནི་ད་ལམ་ལ་འབད་བརྩོན་བྱེད་དགོས་ཀྱི་མ་རེད་གསུངས་པ་རེད། རྒྱུ་བ་བཅད་པ། ད་དགེ་བསྙེན་རྗེས་སུ་དྲན་པ་རེད། ཐེག་པ་ཆེན་པོའི་དགེ་བསྙེན་ནི་ལེགས་པར་ཞུགས་པ་རིགས་པར་ཞུགས་པ། འདི་ཐེག་པ་ཆེན་པོ་ཟེར། འདི་ཐེག་དམན་ལ་འགྲོ་རེད། ཐེག་དམན་དགེ་བསྙེན་ཐེག་ཆེན་དགེ་བསྙེན་གཉིས་ཀ་ལ་འདིའི་མདོ་དེ་ཆ་ལྷུང་འགྲོ་གི། མདོ་ཁ་ཤས་ནང་ཉན་ཐོས་ཀྱི་དགེ་བསྙེན་ནི་ལེགས་པར་ཞུགས་པ་རིགས་པར་ཞུགས་པ། ད་གཉིས་ཀ་འགྲིག་གི་ཡིན་པ་རེད། ལགས་སོ། ཐེག་པ་ཆེན་པོའི་དགེ་བསྙེན། ཉན་ཐོས་ཀྱི་དགེ་བསྙེན་ཡང་འགྲིག་གི་ཡོད། གཉིས་ཀ་རྗེས་སུ་དྲན་པ་རེད། དགེ་བསྙེན་ཟེར་རྒྱུ་དེ་སངས་རྒྱས་ཟེར་རྒྱུ་སྒྲ་ཚུར་བསྒྱུར་བ་ཡིན་པ་རེད། དགེ་བསྙེན་དོན་དག་དེ་འཕགས་པའི་གང་ཟག་དབང་དུ་བྱས་པ་རེད། དད་པ་ཆེན་པོ་ཡིན་མཁན་ཅིག་རེད། དགེ་བ་ལ་ལྡན་པ་དད་པ་ཆེན་པོ། དད་པ་དེ་ཚུར་གང་གིས་འཕྲོག་མི་ཐུབ་མཁན། ཆོས་མི་ཤེས་མཁན། དེ་ནས་སྡུག་འདྲ་པོ་སུ་གིས་ཆོས་ཀྱི་ཤན་བཤད་ན་ཡང་ཆོས་ལ་སེམས་འཕྲོག་མི་ཐུབ་མཁན་དེ་ལ་དགེ་བསྙེན་ཟེར་གྱི་ཡིན་པ་རེད། ཡང་ན་ཚོགས་པ་ལ་གོ་གི་ཡོད་རེད། ཐེག་དམན་ཡིན་ན་དགེ་སློང་བཞི་ཡན་ཆད་ཚོགས་སོང་། ཐེག་ཆེན་ཡིན་ན་གང་ཟག་གཅིག་ལ་དགེ་བསྙེན་ཟེར་རེད། ཡོན་ཏན་མང་པོ་ཚོགས་བསྡད་པ་གཅིག་ལ་དགེ་བསྙེན་ཟེར་རེད། ལེགས་པར་ཞུགས་པ་ཟེར་སངས་རྒྱས་ཀྱིས་གསུངས་པའི་ཆོས་དགེ་བ་མང་པོ་སྒྲུབ་དགོས་ཡ་ཟེར། ལེགས་པར་ཞུགས་པ་ཟེར། རིགས་པར་ཞུགས་པ། རིགས་པ་ཟེར་ན་མྱ་ངན་ལས་འདས་པ་ཐར་པ་རེད། དེའི་ལམ་ལ་ཞུགས་པས་ན་རིགས་པར་ཞུགས་པ། འཕགས་ལམ་ཡན་ལག་བརྒྱད་ལ་ཞུགས་པས་ན་དྲང་པོར་ཞུགས་པ། འཕགས་པའི་ལམ་ལ་ཞུགས་པས་སོ་སོ་སྐྱེ་བོའི། དེ་ནས་བདག་ལྟ་དང་ལ་སོགས་པ་དེ་ཚོ་ལྟ་བ་ཡན་པོ་རེད། ལྟ་བ་ཅོ་ཅོ་དེ་འདྲ་མ་ཡིན་པ། འཕགས་པའི་ལམ་ལ་ཞུགས་ཙང་འཕགས་ལམ་ཡན་ལག་བརྒྱད་ལ་ཞུགས་པས་ན་དྲང་པོར་ཞུགས་པ། ཡང་ན་ཚུལ་ཁྲིམས་ཀྱི་བསླབ་པ་ལ་ཞུགས་ཡོད་པས་ན་ལེགས་པར་ཞུགས་པ། ཤེས་རབ་ཀྱི་བསླབ་པ་ཡོད་ཙང་རིགས་པར་ཞུགས་པ། ཏིང་ངེ་འཛིན་གྱི་བསླབ་པ་ཡོད་ཙང་དྲང་པོར་ཞུགས་པ། མཐུན་པར་ཞུགས་པ་ཟེར་ན་དགེ་བསྙེན་པ་དེ་ཚོ་ཐུགས་མཐུན་པོ་ཡོད་རེད་བྱ་བ་རེད། བཤད་པ་མཐུན་པོ། ཚུལ་ཁྲིམས་མཐུན་པོ། ཚུལ་ཁྲིམས་གཅིག་པ། ལྟ་བ་གཅིག་པ། དེ་ནས་ལོངས་སྤྱོད་དེ་ཚོ་ཆོས་གོས་དང་ཟ་ཡ་དེ་ཚོ་གང་ག་གཅིག་པ་ཡིན་ཙང་མཐུན་པར་ཞུགས་པ་གསུངས། སངས་རྒྱས་ཀྱི་དགེ་བསྙེན་དེ་ཚོ་ཕར་ཚུར་འཁྲུག་པ་མེད་པར་ཕར་ཚུར་གུས་འདུད་བྱས་ནས་བཞུགས་ཀྱི་ཡོད་པ་ཡིན་ཙང་མཐུན་པར་ཞུགས་པ། ཡང་མདོ་དུམ་བུ་གཞན་དག་ཅིག་རེད་འདུག་ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། འདི་མན་ཆད། ཐལ་མོ་སྦྱར་བའི་འོས་སུ་གྱུར་པ་ཟེར་ན། དེ་ཡིན་ཙང་། ཁ་སང་། བསླབ་པ་གསུམ་ནས་ཀྱང་བསམ་གཏན་གྱི་བསླབ་པ་ཡག་པོ་ཡོད་པ་ཡིན་ཙང་། གཞན་དག་གིས་ཐལ་མོ་སྦྱར་བའི་འོས་སུ་གྱུར་པ་རེད་ཟེར། ཐལ་མོ་མ་ཟད། སྒོ་གསུམ་གྱི་སྒོ་ནས་ཕྱག་བྱ་བའི་འོས་སུ་གྱུར་པ་རེད་ཟེར། ཐལ་མོ་སྦྱར་ཕྱག་བྱ་གུས་ཞབས་གཅིག་པ་འགྲོ་རེད། མདོ་ཁ་ཤས་ནི་གཅིག་མིན་པ་ཡོད་མ་རེད། ཐལ་མོ་སྦྱར་བའི་འོས་སུ་གྱུར་པ། སེམས་ཅན་གཞན་དག་མང་པོ་ལ་སྦྱིན་པ་གཏོང་བ་ལས་ཀྱང་། དགེ་བསྙེན་མ་རྣམས་ལ་དད་པ་ཅིག་བྱས་ན་བསོད་ནམས་ཆེ་གི་ཡོད་རེད། བྱས་ཙང་ཐལ་མོ་སྦྱར་བའི་འོས་རེད་གསུངས་པ། དེ་ནས་བསོད་ནམས་ཀྱི་དཔལ་གྱིས་ཁྱེད་ཡན་འོ་སོ་འབྱུང་བ་ཆེན་པོ་ཟེར། ཤེས་རབ་ཏུ་མ་རེད། ཤེས་རབ་བསླབ་པ་ལ་སྦྱར་ནས་ཤེས་རབ་ཀྱི་བསླབ་པ་དང་ལྡན་པ་ཡིན་ཙང་བསོད་ནམས་ཀྱི་ཞིང་ས་རེད་བྱས་པ་རེད། དཔེར་ན། ཞིང་ས་ཡག་པོ་དེ་ལ་ས་བོན་བཏབ་དགོས་ན་དེ་ལོ་ཐོག་ཡག་པོ་བྱེད་དགོས་ཡོད་རེད། དེ་ག་ནང་བཞིན་ཤེས་རབ་ཀྱི་བསླབ་པ་ཡོད་མཁན་དགེ་བསྙེན་པ་དེ་ལ་བསོད་ནམས་བསགས། བསྙེན་བཀུར་ཞུས་དད་པ་བྱས་ན་བསོད་ནམས་མང་པོ་བྱེད་དགོས་ཡིན་ཙང་བསོད་ནམས་ཀྱི་ཞིང་ས་ཡིན་གསུངས་པ། བསོད་ནམས་ཀྱི་དཔལ། དཔལ་ཟེར་ན་ཕུན་སུམ་ཚོགས་པ། བསོད་ནམས་ཕུན་སུམ་ཚོགས་པ་འབྱུང་བ་ཡིན་ཙང་བསོད་ནམས་ཀྱི་ཞིང་ས་ཡིན། ཡང་ཡོངས་སུ་སྦྱོང་བ་ཆེན་པོ་ཟེར་གཞན་དག་གི་དད་པས་ཕུལ་དགོས་པའི་དངོས་པོ་དེ་བླངས། བེད་སྤྱོད་བྱས་ན་དེ་ག་ཚོད་བེད་སྤྱོད་བྱས་ན་ཉེས་དམིགས་ཆེན་པོ་ཡོད་རེད། ད་ཤེས་རབ་ཀྱི་བསླབ་པ་ཡོད་མཁན་དེ་ཚོ་ཡང་ཡོངས་སུ་སྦྱོང་བ་ཆེན་ཡང་ཟེར་ན་ཡང་ཕུལ་དགོས་དེ་སྐུ་ཡང་ཕུལ་དགོས། ཡོངས་སུ་སྦྱོང་ཐུབ་ཀྱི་རེད། ཁོ་རང་ལ་ཉེས་པ་ཡོད་མ་རེད། གཞན་དག་ཕུལ་མཁན་དེ་ཚོ་ལ་གཞན་དང་མ་འདྲ་བའི་ཕན་ཐོགས་ཆེན་པོ་དགོངས་ཀྱི་ཡོད་ཙང་ཡང་ཡོངས་སུ་སྦྱོང་བ་ཆེན་པོ། དེ་ཚུལ་ཁྲིམས་ཡག་པོ་ཡོད་པ་དེ་ཚོ་དེ་ནི་ཕུལ་ས་སྦྱིན་པ་གཏོང་ས་ཆད་པ་ཕུལ་ས་ཡག་པོ་ཡོད་རེད། དེ་དགེ་བསྙེན་པ་དེ་ཚོ་ཚུལ་ཁྲིམས་ཡག་པོ་ཚུལ་ཁྲིམས་བསླབ་པ་ཡོད་པ་ཡིན་ཙང་སྦྱིན་པའི་གནས་སུ་གྱུར་པ། གནས་ཟེར་ན་འོས་རེད། སྦྱིན་པ་ཆད་པ་ཕུལ་འོས་རེད་གསུངས། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུ་ཡོངས་ཟེར་ན་ཡུལ་ཀུན་ཏུ། འོ་སྦྱིན་པ་དེ་ཚར་རེ་སོ་གཏོང་ས་རེད་པས་ཟེར་ན་དེ་མ་རེད། ཡུལ་ཀུན་ཏུ་ཡུལ་ག་བ་ཅིག་ཡིན་ན་ཡང་། དུས་ཚོད་ཀུན་ཏུ་དུས་ཚོད་ག་དུས་ཡིན་ན་ཡང་སྦྱིན་པ་ཕུལ་ན་དེ་ཁྱེན་ཡག་པོ་རེད་གསུངས་པ་རེད། ཀུན་ཏུ་ཡོངས་སྦྱིན་པའི་གནས་སུ་གྱུར་པ་ཆེན་པོ་ཡིན་གསུངས། དེ་རེད། དེ་རྣམས་ལ་སྦྱིན་པ་ཕུལ་ན་ཆེ་ཆུང་གར་ཕུལ་ནའང་དགོས་པ་ཆེན་པོ་ཡོད་པ་ཡིན་ཙང་དེ་ནི་སྦྱིན་པའི་གནས་རེད་གསུངས། ད་ཆོས་འཆད་ཉན་ཟེར་དུས་ཉན་མཁན་གྱི་བཤད་མཁན་གྱི་ཀུན་སློང་ཡག་པོ་བྱས་ཆོས་མ་ནོར་བ་བཤད། ཉན་མཁན་གྱི་ཀུན་སློང་ཡག་པོ་བྱས་ན་ཚིགས་བཅད་གཅིག་འཆད་ཉན་བྱས་ན་ཡང་བསོད་ནམས་ཆེན་པོ་ཡོད་བྱས་པ་རེད། དེ་མ་ཟད་ཆོས་ཉན་ག་གོམ་པ་གཅིག་སྤོས་ན་བསོད་ནམས་ཡོད་རེད། དེ་ནི་དེའི་བསོད་ནམས་དེ་དག་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་ཤོག་ཟེར་བསྔོ་བ་བྱེད་དགོས་ཀྱི་ཡོད་རེད།